ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། འདི་དང་ཆབས་ཅིག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་གྲོས་འོག་ནས་དེ་རིང་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་ཟབ་སྦྱོང་གི་མཛད་རིམ་དབུ་འཛུགས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཕྱི་ལོ་2015ཟླ་བ་དང་པོའི་ཚེས་2ནས་9བར་གྱི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོའི་མཛད་རིམ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ཚོགས་ཕེབས་གནང་རྒྱུ་མཛད་རིམ་དེ་གྲུབ་ཟིན་པ་བཅས། འདིའི་རྗེས་ལ་ཡང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་སླད་སྐར་མ་1རིང་ངག་བཅད་མྱ་ངན་གུས་འདུད་ཞུ་རྒྱུ་ཡིན། རྣམ་པ་ཚོ་ཚང་མ་སྐུ་བཞེངས་ཐོག་ནས་ཡང་སྐར་མ་1རིང་ངག་བཅད་གུས་འདུད་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། འདིའི་རྗེས་ལ་ཡང་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་མཆོག་ནས་ཕེབས་བསུ་དང་འབྲེལ་ཟབ་སྦྱོང་ངོ་སྤྲོད་གནང་རྒྱུ་ཡིན། སྐུ་ངོ་སྟོབས་རྒྱལ་ལགས། དེ་རིང་རྡ་ཤོད་བོད་ཁྱིམ་གྱི་ཚོགས་ཁང་འདི་གི་ནང་ལ་ཡ་ཨ་ནི་སློབ་གྲྭ་ཁག་ནས་ཕེབས་པའི་གི་འཛིན་རིམ་10པའི་སློབ་མ་རྣམས་ལ་ཡ་འགོ་ཁྲིད་ཀྱི་ཟབ་སྦྱོང་གི་ཨ་ནི་དབུ་འབྱེད་མཛད་སྒོ་འདིའི་ཐོག་ལ་ཡ། ཇི་ལྟར་གདན་འདྲེན་ཞུས་པ་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་། ད་ག་ནང་བཞིན་གྱི་ཨ་ནི་དཔལ་ལྡན་ཤེས་རིག་སྐུ་ངོ་བཀའ་བློན་མཆོག་ཨ་ནི་དེ་དང་ཆབས་ཅིག་ལ་ཡ་ད་རིང་འདིར་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཁྱིམ་གྱི་སྤྱི་ཁྱབ་ཡིག་ཚང་གི་ཨ་ནི་མཛད་གཙོ་རྣམ་པ་གཉིས། ད་ག་ནང་བཞིན་གྱི་དེ་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་དང་དགེ་ཆེ་རྣམ་གཉིས་བཅས། འདིའི་ཐོག་ལ་ཡ་དེ་ཤེས་རིག་ལས་ཁུངས་ཀྱི་ཕྱག་རོགས་སྡེ་ཚན་ཁག་གི་ཨ་ནི་འགན་འཛིན་རྣམ་པ་ལྷན་རྒྱས་དང་། ཨ་ནི་དེའི་ཐོག་ལ་ཡ་ཨ་ནི་དེ་ད་རིང་ཆེད་དུ་ཕེབས་པའི་གི་ཨ་ནི་སློབ་གྲྭ་ཁག་31གི་དེ་དགེ་ལས་རྣམ་པ་དང་། ད་ག་ནང་བཞིན་གྱི་ཨ་ནི་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས། ཨ་ནི་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་སྐུ་ངལ་འཛེམས་མེད་ཕེབས་པ་དང་། ད་ག་ནང་བཞིན་གྱི་ཨ་ནི་དཔལ་ལྡན་སྐུ་མགྲོན་གཙོ་བོ་མཆོག་དང་། ད་ག་ནང་བཞིན་གྱི་ཤེས་རིག་བཀའ་བློན། ཨ་ནི་མཛད་བྲེལ་གྱི་གསེང་ནས་ཨ་ནི་འདིར་དུས་ཚོད་བཏོན་བྱས་ད་རིང་འདིར་དབུ་འབྱེད་མཛད་སྒོ་ལ་ཡ་ཆིབས་བསྒྱུར་བསྐྱངས་པ་དེའི་ཐོག་ལ་ཡ་ཚང་མ་ལོག་ལ་ཡ་ངས་ཨ་ནི་ཕེབས་བསུའི་གི་འཚམས་འདྲི་དང་། ད་ག་ནང་བཞིན་གྱི་ཕྱི་ལོ་གསར་པའི་གི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་དང་ཆབས་ཅིག་ལ་ཡ་ཨ་ནི་ད་རིང་འདིར་དཔལ་ལྡན་སྐུ་མགྲོན་གཙོ་བོ་མཆོག་དང་། ད་ག་ནང་བཞིན་གྱི་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན། ཨ་ནི་སྐུ་མགྲོན་རྣམ་པ་ལྷན་རྒྱས། ཨ་ནི་དེ་སློབ་ཕྲུག་དང་བཅས་པ་ཚང་མ་ལ་ཡ་ཨ་ནི་དེ་རིང་གི་ཟབ་སྦྱོང་འདིའི་སྐོར་ལ་ཡ་ཨ་ནི་སྙན་སེང་མདོར་བསྡུས་ཅིག་ཞུ་ཡས་ཀྱི་དེ་འདྲས་འདུན་པ་བྱུང་། ཨ་ནི་འདི་དང་པོ་འདི་ལ་ཡ་ཨ་ནི་དེ་རིང་ད་སློབ་གྲྭ་ཁག་གི་འཛིན་རིམ་10པའི་གི་ཨ་ནི་འགོ་ཁྲིད་ཀྱི་ཟབ་སྦྱོང་ད་ལོ་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཐེངས་གཉིས་པ་དེའི་གི་ནང་ལ་ཡ་མཉམ་ཞུགས་གནང་མཁན་གྱི་ཨ་ནི་སློབ་གྲྭ་ཁག་ལ་ཡ་མཚོན་པ་ཡིན་ན། ཨ་ནི་ང་ཚོའི་སློབ་གྲྭའི་གི་སྡེ་ཁག་ད་རྒྱ་གར་དང་བལ་ཡུལ་བཅས་ཀྱི་སྡེ་ཁག་དྲུག་ཙམ་ཅིག་ཡོད་རེད། འདིའི་ནང་ནས་ཡ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་14དང་ད་ག་ནང་བཞིན་གྱི་ཨ་ནི་སམ་བྷོ་ཊའི་གི་ཁྱབ་ཁོངས་སློབ་གྲྭ་གསུམ་བྱས། ཨ་ནི་རྡ་ས་བོད་ཕྲུག་ཁྱིམ་སྡེའི་གི་ཁྱབ་ཁོངས་སློབ་གྲྭ་བརྒྱད་བྱས། ཨ་ནི་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་གཉིས་བྱས། ཨ་ནི་བལ་ཡུལ་གངས་ཅན་བདེ་རྩའི་གི་ཁྱབ་ཁོངས་སློབ་གྲྭ་གསུམ་བྱས་རྗེས། ཨ་ནི་དེའི་སྒང་ལ་ཡ་ད་ལྟ་ཀི་ལི་མེན་ཊའུན་ནེ་རུ་མེ་མོ་རི་ཡལ་གྱི་འཛིན་སྐྱོང་འོག་ལ་ཡོད་པའི་གི་དགེ་སློབ་གཅིག་བྱས་རྗེས་གང་ལྟར་སློབ་གྲྭ་31། ཨ་ནི་འདུག་བྱས་རྗེས་འདིའི་ནང་ལ་མཉམ་ཞུགས་ཐུབ་པ་བྱུང་སོང་བྱས་རྗེས་འདི་གཅིག་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ཨ་ནི་འདིའི་ནང་ལ་ཡ་ད་ཚོགས་ཞུགས་གནང་མཁན་གྱི་སློབ་ཕྲུག་ལ་ཡ་ཆ་མཚོན་པ་ཡིན་ན། ཨ་ནི་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཀྱི་སློབ་ཕྲུག་125་འདུག་བྱས་རྗེས་ཡོད། ཨ་ནི་ད་ག་ནང་བཞིན་གྱི་སམ་བྷོ་ཊའི་གི་ཨ་ནི་ཁྱབ་ཁོངས་ནས་སློབ་ཕྲུག་34བྱས། ད་ག་ནང་བཞིན་གྱི་ཨ་ནི་རྡ་ས་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ནས་ཡ་སློབ་གྲྭ་བརྒྱད་བྱས། སློབ་གྲྭ་བརྒྱད་དང་ད་ག་ནང་བཞིན་སྤུ་གུ་88་འདུག་བྱས་རྗེས་ཡོད། ཨ་ནི་ད་ལྟ་འདིའི་གི་མ་སུ་རི་ཨ་ནི་བོད་ཁྱིམ་ནས་ཡ་སྤུ་གུ་30་ཐམ་པ་བྱས། ཨ་ནི་བལ་ཡུལ་གངས་ཅན་བདེ་རྩའི་གི་ཁྱབ་ཁོངས་ནས་ཡ་ཨ་ནི་སློབ་ཕྲུག་18་བྱས། ཨ་ནི་ཀི་ལི་མེན་ཊའུན་ད་ལྟ་ནེ་རུ་མེ་མོ་རི་ཡལ་སློབ་གྲྭ་ནས་སྤུ་གུ་བདུན་བྱས་བྱས་གང་ལྟར་བསྡོམས་པའི་གི་སྤུ་གུ་སློབ་ཕྲུག་དེ་ལ་ཡ་ཨ་ནི་62་ཡོད་ཞེས་བྱས་ཞུ་ཡས་དང་། ཨ་ནི་ཁོང་རྣམ་པ་ཨ་ནི་དེ་རྡ་རམ་ས་ལ་ཡ་ཨ་ནི་ཕེབས་ཡས་ལ་ཡ་ཨ་ནི་འདིའི་གི་ཅིག་ཕེབས་ལམ་རྒྱུས་སྟོན་གནང་མཁན་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གཟིགས་རྟོག་དབུ་སྐྱོང་གནང་མཁན་གྱི་ཨ་ནི་དགེ་ལས་31་བྱས་བྱས་སློབ་གྲྭ་རེ་ནས་རེ་རེ་བྱས་བྱས་ཨ་ནི་ཁྱོན་བསྡོམས་པའི་གི་གང་ལྟར་མི་གྲངས་དེ་ལ་ཡ་ཨ་ནི་333་ཡོད་ཞེས་བྱས་འདུག་སྙན་སེང་ཞུ་ཡས་ཡིན། ཨ་ནི་སློབ་ཕྲུག་འདི་གྱད་ཀྱི་ནང་ནས་ཡ་ཕོ་མོ་གི་དབྱེ་བ་ལ་ཡ་ཆ་མཚོན་པ་ཡིན་ན། ཨ་ནི་ད་རིང་འདི་གི་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་ཨ་ནི་བུ་140་ཐམ་པ་བྱས། ད་ག་ནང་བཞིན་གྱི་བུ་མོ་162་འདི་རེད་བྱས་བྱས་ཡོད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ད་ལྟ་དགེ་རྒན་31་གི་ནང་ནས་ཡ་ཨ་ནི་དགེ་རྒན་སྐྱེས་པ་21་དང་ད་ག་ནང་བཞིན་གྱི་ཨ་ནི་སྐྱེས་མ་10་བྱས་བྱས་གང་ལྟར་ཁྱོན་བསྡོམས་པའི་གི་ཨ་ནི་འདིའི་ནང་ལ་ཡ་ཨ་ནི་འདི་ག་རེ་ཟེར་དགོས་རེད། ཁྱོན་བསྡོམས་པའི་གི་333་བྱས་བྱས་འདི་འདྲས་ཡོད་བྱས་བྱས་འདི་གཅིག་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཨ་ནི་ད་རིང་ཨ་ནི་བདུན་ཕྲག་གཅིག་གི་རིང་ལ་ཡ་འདུག་བྱས་བྱས་ཟབ་སྦྱོང་གི་དུས་ཡུན་འདི་གི་ནང་ལ་ཡ་ང་ཚོས་འདི་ནས་མར་ད་ག་རེ་ཟེར་དགོས་རེད། ཚོགས་ཐེངས་22་འདུག་བྱས་བྱས་ཨ་ནི་ང་ཚོས་འདི་ནས་མར་གོ་སྒྲིག་ཞུས་ཡོད། ཨ་ནི་ཚོགས་ཐེངས་22་འདི་གི་ནང་ལ་ཡ་ཨ་ནི་ཅིག་བརྗོད་གཞི་འདྲ་མིན་ལ་ཡ་ཁག་19་ཙམ་ཅིག་ཨ་ནི་འདུག་བྱས་བྱས་གྲ་སྒྲིག་ཞུས་བྱས་འདུག་སེ་ཡིན། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཕྱི་དྲོ་ཨ་ནི་ཆུ་ཚོད་2་ཙམ་གྱི་རིང་ལ་ཡ་ཨ་ནི་སློབ་ཕྲུག་སོ་སོས་ཀྱི་ཨ་ནི་ངོ་སྤྲོད་བྱེད་ཡས་དང་ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭ་སོ་སོས་ཀྱི་ངོ་སྤྲོད་གནང་ཡས། ཨ་ནི་དེ་ཅིག་ཤེས་ཡོན་དང་འབྲེལ་བའི་གི་ཨ་ནི་གློག་བརྙན་གཟིགས་འབུལ་དང་། ཨ་ནི་ཡང་དགོང་དག་ཅིག་སློབ་ཕྲུག་སོ་སོའི་གི་ངོས་ནས་ཡ་ཨ་ནི་སྒྱུ་རྩལ་འཁྲབ་སྟོན། ཊེ་ལེན་ཊི་ཤོ། ད་འདི་འདྲ་བྱས་བྱས་འདུག་སེ་བྱས་གོ་སྒྲིག་ཞུས་ཡོད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་དབུས་བོད་མིའི་གི་ཨ་ནི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་ཁུངས་ཁག་གི་ཨ་ནི་ངོ་སྤྲོད་ཞུ་ཡས་ཀྱི་མཚོན་པའི་གི་ཨ་ནི་འདི་འདྲས་ཀྱི་ཨ་ནི་ང་ཚོའི་ལས་འཆར་ཁག་ཅིག་འདུག་སེ་བྲིས་ཡོད་ཞེས་བྱས་འདི་ཅིག་ སྙན་སེང་ཞུ་ཡས་ཡིན། ཨ་ནི་ད་རིང་འདིའི་གི་ཐོག་ལ་ཡ་ད་ལྟ་བརྗོད་གཞི་འདྲ་མིན་འདི་གས་ཀྱི་ཐོག་ལ་ཡ་ཨ་ནི་འདི་ནས་མར་ག་རེ་ཟེར་དགོས་རེད། སློབ་ཁྲིད་གནང་མཁན་ལ་ཡ་ཆ་མཚོན་པ་ཡིན་ན་ཨ་ནི་སློབ་ཁྲིད་གནང་མཁན་ད་གཙོ་བོ་དེ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་གྱི་དཔལ་ལྡན་སྐུ་ངོ་ཤེས་རིག་བཀའ་བློན། ད་ག་ནང་བཞིན་གྱི་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ། ཨ་ནི་མཛད་གཙོ་རྣམ་པ་གསུམ་གྱིས་དབུས་པའི་གི་ཨ་ནི་གང་ལྟར་ཁྱད་མཁས་མི་སྣ་ཟེར་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་དབུས་ལས་ཁུངས་ཁག་གི་ཨ་ནི་ལས་བྱེད་བྱས་བྱས་གང་ལྟར་བསྡོམས་པའི་གི་ཨ་ནི་མི་གྲངས་21ནས་ཨ་ནི་འདུག་སེ་བྱས་བྱས་མཉམ་ཞུགས་གནང་གི་ཡོད། ཨ་ནི་དེའི་ཐོག་ལ་ཡ་ད་དེ་ད་རིང་ག་རེ་ཟེར་དགོས་རེད། དེ་ལ་ཡ་གྲ་སྒྲིག་ཞུ་ས་དེ་ཡ་ད་ཆ་རྐྱེན་ནང་བཞིན་བྱས་བྱས་ལོ་ལྟར་ན་ནིང་ལོ་ལ་ཨ་ནི་ང་ཚོ་གོ་སྒྲིག་དེ་ལ་ཡ་ཞུས་པ་རེད། ད་ག་ནང་བཞིན་གྱི་ད་ལོ་ཡ་ཨ་ནི་དེ་བོད་ཁྱིམ་གྱི་ཚོགས་ཁང་ནང་ལ་ཡ་འདུག་སེ་བྱས་བྱས་གྲ་སྒྲིག་ཞུས་བྱས་ཨ་ནི་འདུག་སེ་བྱས་ཡིན། ཨ་ནི་འདི་འདྲས་ཅིག་གི་ཨ་ནི་ད་ད་རིང་གི་འདིའི་གི་ག་རེ་ཟེར་དགོས་རེད། ཟབ་སྦྱོང་འདིའི་གི་ཨ་ནི་ངོ་སྤྲོད་ཟེར་ནའི་རེད། ཨ་ནི་ཅིག་འདིའི་ནང་ལ་ཡ་མཉམ་ཞུགས་བྱེད་མཁན་དང་དེ་འདྲས་ཀྱི་ལོ་རྒྱུས་འདྲ་པོ་ད་མདོར་བསྡུས་ཅིག་འདུག་སེ་བྱས་སྙན་སེང་ཞུ་བ་དང་ཨ་ནི་མཐའ་དོན་འདི་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་གྱི་ཨ་ནི་གཞིས་བྱེས་གཉིས་འཛོམས་ཀྱི་ཉིན་མོ་མགྱོགས་ནས་མྱུར་དུ་འཆར་བའི་གི་ཨ་ནི་སྨོན་འདུན་ཞུ་ཡས་དང་ཨ་ནི་ཆབས་ཅིག་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སླར་ཡང་ཨ་ནི་ཕྱི་ལོ་གསར་ཚེས་ཀྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཅིག་ཞུ་ཡས་ཡིན། ཐུགས་རྗེ་གནང་། སྐུ་ངོ་དྲུང་ཆེ་སྟོབས་རྒྱལ་མཆོག་ལ་ཡང་ཐུགས་རྗེ་གནང་ཞུ་ཡས་ཡིན། འདི་རྗེས་ལ་ཡང་སློབ་ཁག་སོ་སོའི་སློབ་ཕྲུག་འགན་འཁུར་དགེ་ལས་ནས་ཟབ་སྦྱོང་བ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན། དང་པོ་དེ་ནས་བརྩིས་པའི་གི་རྒན་ལགས་ནས་དབུ་འཛུགས་གནང་རོགས་ཞེས་ཞུ་ཡས་ཡིན། རྒན་ཆོས་དར་ལགས། ངོ་སྤྲོད་མདོར་བསྡུས་ཅིག་ཞུ་ཐུབ་པ་ཅིག་ང་བསོད་ནམས་དར་སློབ་གྲྭ་གི་ཚབ་ཞུས་ན་ད་རེས་ཚང་མ་སྔ་དྲོ་བདེ་ལེགས་དང་། ཨ་ནི་ང་རང་ཚོ་ལ་ནི་ཕྲུ་གུ་ཁྱོན་བསྡོམས་ཕྲུ་གུ་10ཡོད། བུ་ལྔ་དང་བུ་མོ་ལྔ། བུ་མོ་ལྔ་དེ་རྒན་ཕྲུག་བྱས། རྒན་ཕྲུག་ནི་བྱས་ན། རྒན་ལགས་ཀྱི་མཚན་གསུང་རོགས་གནང་། ང་བསྟན་འཛིན་ཆོས་དར་བསོད་ནམས་དར། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ལ་བསྟན་འཛིན་ལྷ་དབང་ཡིན། ང་ཚོ་སྲས་ཞུ་ཟླ་ཤིང་ཡིན། སྲས་ཞུ་ཟླ་ཤིང་ལ་ཁྱོན་ནས་ང་ཚོ་ཕྲུ་གུ་11གི་བུ་ལྔ་དང་བུ་མོ་ལྔ་ཞིག་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། སློབ་གྲྭ་ཁག་གི་འཛིན་སྐྱོང་རྣམ་པ། དགེ་སློབ་ཚང་མ་ལ་དགའ་བསུ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་བཀྲ་ཤིས་དོན་གྲུབ་ལབ་ཀྱི་ཡོད། ང་རང་སྦེལ་ཀོབ་བོད་ཁྱིམ་ནས་ཡིན། དེ་རིང་ད་ལྟའི་ཟབ་སྦྱོང་དེ་ལ་ང་ཚོ་སློབ་ཕྲུག་16ཡོད། 16ནས་བུ་བརྒྱད་ཡིན། བུ་མོ་བརྒྱད་ཡོད། ཐུགས་རྗེ་གནང་། ཚང་མར་ཐུགས་རྗེ་ཆེ་ཞུ་དང་མཉམ་དུ། ང་དབུས་བོད་ཀྱི་འབྲིང་རིམ་སློབ་གྲྭ་ནས་ཡིན། ཨོ་རི་ས་ནས། ང་ཚོའི་ཐོག་ལ་ཡ་བུ་གསུམ་དང་བུ་མོ་གཉིས་ཡོད། ཨ་ནི་ངའི་མིང་ལ་ཡ་ཟླ་བ་དོན་ཞུ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཀརྨ་ལོ་བྱས། ཨ་ནི་དོན་གྲུབ་གླིང་སློབ་གྲྭ་ཀ་ན་ཊོན་ཡིན། ཨ་ནི་སློབ་མ་དུ་བདུན་ཕེབས་གནང་ཡོད། ཨ་ནི་གསུམ་བུ་བྱས་ཨ་ནི་བཞི་བུ་མོ་ཡིན། ཐུགས་རྗེ་གནང་། ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་ཚེ་རིང་ཡིན། ང་མེའོ་གཙུག་ལག་དཔེ་སྟོན་སློབ་གྲྭ་ནས་ཡིན། ཁྱོན་བསྡོམས་ཕྲུ་གུ་10ཡོད། བུ་མོ་ལྔ་དང་བུ་ལྔ། ཐུགས་རྗེ་གནང་། ཚང་མ་ལ་ཞོགས་པའི་འཚམས་འདྲི་ཞུ་གི་ཡིན། ཐེངས་འདིའི་ཟབ་སྦྱོང་ནང་ངའི་མིང་ལ་བསོད་ནམས་དབྱངས་ཅན་ཡིན། ཐེངས་འདིའི་ཟབ་སྦྱོང་ནང་ལ་སློབ་ཕྲུག་བུ་ལྔ་དང་བུ་མོ་དྲུག་ཁྱོན་བསྡོམས་པའི་སློབ་ཕྲུག་11ཡོད། སྐྱབས་གནས་དགེ་འདུན་གྱི་དགེ་བཤེས་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ཚོགས་བཅར་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ངའི་མིང་ལ་ཉི་མ་ཞུ་ཡོད། ང་ད་ལྟ་སུ་ཇཱ་སློབ་གྲྭ་ནས་ཡིན། ཁྱོན་བསྡོམས་ང་ཚོ་ད་ལྟ་ཟབ་སྦྱོང་གི་མཉམ་ཞུགས་གནང་མཁན་གྱི་སློབ་གཉེར་བ་བུ་མོ་ལྔ་དང་བུ་ལྔ་བཅས་ དེ་ཁྱོན་བསྡོམས་ང་ཚོ་དེ་མི་11་ཡོད་ཞེས་ཕུལ་ན། ཚང་མར་བཀྲ་ཤིས་བདེ་ལེགས། ང་བོད་སྐད་མ་ཆུང་ཙམ་བདེ་སྐྱིད་སླར་གསོ་བེ་ལ་ཀོ་པི་ནས་ཡིན། ང་སློབ་ཕྲུག་བརྒྱད་ཁྲིད་ཡོད། བུ་བཞི་དང་བུ་མོ་བཞི་བྱས་ན། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཁོ་མོ་ཚང་། ང་བསོད་ནམས་ཆོས་འཛོམས་བོད་ཡིག་ཚོང་རྫས་མཐོ་སློབ་ནས་ཡིན། ང་ཚོ་སློབ་གྲྭ་ནས་བུ་གསུམ་དང་བུ་མོ་གསུམ་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡས་དང་། ཨ་ནི་ངའི་མིང་ལ་ལྷག་པ་བསྟན་འཛིན་ཡིན། ང་བོད་ཡིག་རྣམ་རྒྱལ་མཐོ་སློབ་ནས་ཡིན། ང་ཚོ་སློབ་གྲྭ་ནས་བུ་གསུམ་དང་བུ་མོ་གསུམ་ཡོད། ཐུགས་རྗེ་གནང་། ད་བར་ན་ང་བདེ་ལེགས། ང་སྦེལ་ཀོབ་དབུས་ཉེ་རོ་ནས་ཆོས་སྐྱིད་ཅིག་ཡིན། ངའི་མིང་ལ་ཉི་མ་སྐྱིད་ཟེར་ལབ་ཀྱི་ཡོད། ངའི་གི་དེ་ནང་བུ་ལྔ་དང་བུ་མོ་ལྔ་ཅོ་ང་དེ་ལ་11་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་མོན་གྷོ་གཏན་འཇགས་སློབ་གྲྭ་གི་ཆོས་སྐྱིད་ཡིན། ཨ་ནི་ཁྱོན་བསྡོམས་ཕྲུ་གུ་16་ཡོད། བུ་དྲུག་དང་བུ་མོ་བཅུ་ཡོད། ཨ་ནི་བུ་མོ་བཅུ་དེ་ག་རེ་རེད་ཟེར་ན། ཡང་བུ་དང་བུ་མོ་གཉིས་ཀྱི་ནང་ལ་བུ་མོ་མང་བ་ཡིན་ཙང་བུ་མོ་མང་བ་དང་། འཛིན་གྲྭ་10་པ་ཀ་པ་ཁ་པ་གཉིས་ཡོད་རེད། གཉིས་ཀྱི་ནང་ལ་ཨ་ནི་ཀ་པ་དང་ཁ་པ་གཉིས་ཀྱི་ནང་ཁ་པ་མང་བ་ཡིན་ཙང་ཁ་པ་མང་བ་དང་། སྤྱིར་བཏང་ཕོ་མོ་མང་ཉུང་གི་ཐོག་ནས་འདྲ་མཉམ་རེད། འོ་འདུག་སེ་རེད། ཐུགས་རྗེ་ཆེ། མ་དེ་ལ་ནི་སྐུ་ངོ་སྲིད་སྐྱོང་མཆོག་བཅས་མཛའ་བརྩེ་རྣམ་པ་ཚང་མ་དགོས་པ་ཡ་ཕྱི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་པའི་ཚོགས་ལ་ཕུལ་བའི་སྨོན་ལམ་བཅས། བོད་པའི་མིང་ལ་ཡ་ནི་དཔལ་ལྡན། ནི་ངའི་ང་CST ཀོ་ལི་གྷལ་ནས་ཡིན། ངའི་མཉམ་དུ་ལ་ཡ་ཕྲུ་གུ་དྲུག་ཡོད། བུ་བཞི་བྱས་བུ་མོ་གཉིས། ང་རང་བརྩིས་པའི་བདུན་ཡོད། རྒན་བསྟན་རྒྱལ་ལགས། ང་རང་ཧུན་སུར་ར་ཏི་ནས། ཨ་ནི་སློབ་གྲྭ་མིང་ལ་མེ་ནོར་སློབ་གྲྭ་ཅེས་CS ཁུལ་བ་ཡིན། ང་རང་མིང་ལ་བློ་བཟང་བསྟན་རྒྱལ་ཡིན། ཨ་ནི་ངའི་མཉམ་དུ་བུ་བཞི་བུ་མོ་བཞི་བཅས་ཡོད། ཨ་ནི་ད་ངོ་སྤྲོད་བྱས་ངས་དེ་ངའི་དེ་ཡ་དེ་11་དེ་ཡ་ཡོང་རོགས་ཀྱིས་མི་ས་ཅི་བསྟན་ཡ་ཡིན། བསྟན་འཛིན་སྒྲོལ་མ་ལགས། ཡར་10་ཙམ་ཅིག་ལངས་རོགས་གྱིས། བསྟན་མི་འགྱུར་བསྟན་པ། བསྟན་འཛིན་འཇིགས་མེད། ཐུགས་རྗེ་གནང་། མཆོག་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་དཔལ་ལྡན་མཚོ་མོ་ཟེར་གྱི། ཨ་ནི་ང་རང་ཀུན་ན་ཡིན། ཨ་ནི་ངའི་མཉམ་དུ་བུ་ལྔ་བུ་མོ་ལྔ་སླེབས་ཡོད། ནི་ཤེས་རིག་ལས་ཁུངས་ལ་ནི་ལི་ཌར་ཤིབ་ཝརཀ་ཤོབ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་མིང་ལ་དོན་གྲུབ་རྡོ་རྗེ་ཡིན། ང་རང་སློབ་གྲྭ་འདི་གི་དགེ་ཟུར་དགེ་རྒན་ཡིན། ཨ་ནི་ངའི་མཉམ་དུ་ད་ལྟ་དེ་ཟབ་སྦྱོང་འདི་ནང་དགེ་རྒན་སློབ་མ་14་ཡོད། སློབ་མ་འདི་ནང་ནས་སློབ་མ་གསུམ་བུ་ཡིན། ཨ་ནི་11་དེ་བུ་མོ་ཡིན། ཨ་ནི་རེ་རེ་བཞིན་ཡར་བོས་པ་ཡིན་ན་ཁོང་ཚོ་གི་མཚན། དང་པོ་དེ་བསྟན་འཛིན་ཕུན་ཚོགས་ལགས། ཁྱོད་ཟེར་བཞག་གཉིས་པ་དེ་བསྟན་འཛིན་ཆོས་ལྡན་ལགས། གསུམ་པ་དེ་བློ་བཟང་བསམ་གྲུབ་ལགས། ད་བུ་མོ་ནང་བལྟས་པ་ན་ཐོག་མ་དེ་བསྟན་འཛིན་སྒྲོལ་དཀར་ལགས། འདི་ལྟར་བསྟན་ཚེ་འཕེལ་ལགས། འདི་ལྟར་ངག་དབང་ཆོས་སྒྲོན་ལགས། འདི་ལྟར་བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཟླ་ཚེ་ལགས། བསྟན་འཛིན་དབྱངས་འཛོམས་ལགས། བསྟན་འཛིན་གཡུ་སྒྲོན་ལགས། བསྟན་འཛིན་བདེ་སྐྱིད་ལགས། བསྟན་འཛིན་ནོར་སྒྲོན་ལགས། བསྟན་འཛིན་བསྟན་དབྱངས་ལགས། དེ་ག་ཡིན། ཐུགས་རྗེ་གནང་། ཆེས་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་མིང་ལ་ཀརྨ་བཀྲ་ཤིས་ཞེས། ཨ་ནི་སེ་ར་ཁུལ་གྱི་དཔེ་མཛོད་དོ་དམ་པ་ཡིན། ཨ་ནི་དེ་སྒྲུང་ལ་བཅར་མཁན་ཕྲུ་གུ་10་ཡོད་རེད། ཨ་ནི་ཕྲུ་གུ་10་ནང་ནས་བུ་ལྔ་དེ་བུ་བྱས། བུ་ལྔ་བུ་མོ་བྱས། ཨ་ནི་ཕྲུ་གུ་ཚང་མ་ཏིས་ཐུག་བྱས་ནང་བྱས་ནང་ན་མིང་བཅས་དེ་བོད་པ་ཞིག་བྱས། དེ་ལས་ཀྱི་ནི་ཕྲུ་གུ་ཚང་མ་ཏིས་བྱས་ཡོད་ཞིང་། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐོག་མ་དེར་ཡ་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཕྱི་ལོ་ཚར་ཚད་ལ་ཡ་འཚམས་འདྲི་ཞུ་ཡིན། ངའི་མིང་ལ་ཡ་བློ་བཟང་དཔལ་ལྡན་ཡིན། ང་ཌལ་ཧོ་སི་རེག་ཊར་ལས་ཁུངས་ཀྱི་ བྱུང་ཡིན་ཞུ་ཡིན། ད་ལྟ་དེ་ཟབ་སྦྱོང་འདི་ནང་ལ་ཡ་ཤེས་རིག་གི་མགྲོན་བརྡ་བཏང་བ་གཞིར་བཟུང་བུ་བཞི་དང་བུ་མོ་བཞི། ཨ་ནི་ཁྱོན་བསྡོམས་ཕྲུ་གུ་བརྒྱད་ནི་ཟབ་སྦྱོང་ནང་ལ་ཡ་མཉམ་ཞུགས་བྱས་ཞུ་ཡིན། ཐུགས་རྗེ་གནང་། སིམ་ལ་ཨ་བ་ཚོ་ཡར་བཞེངས་རོགས་གནང་། སིམ་ལ། ཚང་མ་ལ་ང་འགྱུར་མེད། ང་སིམ་ལ་སྟོན་པ་ཡིན། ང་བུ་གསུམ་དང་བུ་མོ་ལྔ་ཡོད། ངའི་མིང་ལ་སུམ་སྟོན་ཡིན། ངའི་མིང་ལ་ངག་དབང་ཐར་ཡིན། ང་ཨོ་ཁ་ཁོ་ལོམ་མཐོ་རིམ་སློབ་གྲྭ་ཡིན། ཨ་ནི་ཁྱོན་ད་ལྟ་དོན་དག་འདི་ནང་ལ་སློབ་མ་ཕྲུ་གུ་དྲུག་ཡོད། བུ་གསུམ་དང་བུ་མོ་གསུམ་ཡོད། ཐོག་མ་ལྷན་རྒྱས་ཚང་མ་ལ་ནི་ཞོགས་པ་བདེ་ལེགས་ཞུ་ཡ་བྱས། ཨ་ནི་ང་Tibetan་Samvura Tibetan School སྤོན་ཊ་ནས་ཡིན་ར། ཨ་ནི་ང་ལ་ཕྲུ་གུ་ཏོག་ཏོག་ཕྲུ་གུ་12་ཡོད། 12་ནས་ནི་བུ་བུ་མོ་ཡོད་ར། ཐོག་མ་ངའི་ཁྱེད་རང་དེ་རྗེས་མོ་བྱེད་ཀྱི་ཞོག་འདི་རེད། ཨ་ནི་བུ་མོ་དྲུག་སོ་རི། བུ་མོ་དགུ་དང་བུ་གསུམ་ཡོད། ཨ་ནི་བུ་མོ་མང་ཧ་ཅང་མེད་ན་བུ་མོ་སི་ཊུ་ཌེན་ཊི་མང་ཡོད་ད། ཨ་ནི་བུ་མོ་མང་ཅིག་བདམས་ར། འོན་ཏེ་རང་ཡིན་རང་ཡིན་ན། ཚང་མ་ལ་འཚམས་འདྲི་ཞུ་ཡིན། ངའི་མིང་ལ་སྲི་ཆོས་ཡིན། མ་སུ་རི་གཏན་སློབ་ནས་ཡིན། ཁྱོན་བསྡོམས་བུ་ལྔ་དང་བུ་མོ་ལྔ་ཡོད། དེ་ནི་རྐྱེན་ངན་བར་ཆད་བྱུང་སྟེ་དེ་རིང་ལ་ཕྲུ་གུ་གཅིག་སྙུང་གཞི་བཞེས་བཞག་དེ་སོང་ཙང་བསྐྱར་ཐུབ་མ་སོང་། བུ་ལྔ་དང་བུ་མོ་ལྔ་ཡོད། ཡར་བཞེངས་གནང་ཞུ་ཡིན། བུ་ལྔ་དང་བུ་བཞི། བུ་མོ་ལྔ། ངའི་ཟླ་བ་ཟེར་དུས། ང་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཡིན། ང་ཚོ་སློབ་ཕྲུག་བུ་བཞི་དང་བུ་མོ་བཞི་ཡོད་ཟེར་ན། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ནི་ད་ལྟ་ང་དོ་སྣང་ཆེ་སློབ་གྲྭ་ནས་ཡིན། ངའི་མིང་ལ་ཚང་མ་ཡོད་ཟེར་གྱི་ཡོད། ད་ལྟ་ང་ཚོ་དེ་ཟབ་སྦྱོང་ལ་མཉམ་ཞུགས་བྱེད་མཁན་སློབ་གཉེར་བ་10་ཡོད། འདིའི་ནང་ནས་ལྔ་བུ་བྱས་ལྔ་བུ་མོ་ཡོད་ཟེར་ན། ངའི་མིང་ལ་དང་ཐོག་ཞུ། ཧར་པོ་བོད་གཏན་སློབ་ནས་བུ་གསུམ་དང་བུ་མོ་གསུམ་གཏན་སློབ་ནས་དྲུག་ཡོད། ངའི་མིང་སྐལ་བཟང་ཆོས་འཕེལ་ཡིན། ང་རྡ་སྟེང་བོད་ཁྱིམ་ནས་ཡིན། དེ་མཉམ་པོ་ད་བུ་མོ་ལྔ་དང་བུ་བཞི་ཟབ་སྦྱོང་འདི་ནང་བཅར་ཡོད། སྔ་དྲོ་བདེ་ལེགས། ངའི་མིང་ལ་བསོད་ནམས་ཡིན། ང་རཱཇ་པུར་ཁྱིམ་ཚང་ནས་ཡིན། ངའི་མཉམ་དུ་སློབ་ཕྲུག་15་ཡོད། བུ་བརྒྱད་དང་བུ་མོ་བདུན་ཡོད། དེ་ཟིན། དཔལ་ལྡན་མི་རྗེ་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་ཆེན་མོ་དེ་ནང་བཞིན་གྱི་ད་ལྟ་སྐུ་ངོ་བཀའ་བློན་སྐུ་ངོ་དྲུང་ཆེ་དབུས་པའི་རྣམ་པ་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། གུས་པའི་མིང་ལ་ལྷ་བུ་ཟེར་ཞུ་གི་ཡོད། ཨ་ནི་བུ་མོ་སུ་བུ་ཡིན་ནས་ཡིན། ཨ་ཕ་བུ་བརྒྱད་དང་བུ་མོ་བརྒྱད་དེ་16་ཡོད། ཐུགས་རྗེ་ཆེ། སློབ་གྲྭ་སོ་སོའི་གི་སློབ་ཕྲུག་ཁྱོན་བསྡོམས་ཚོགས་བཅར་བའི་བུ་དང་བུ་མོ་གི་ཞིབ་ཕྲའི་ངོ་སྤྲོད་དུ་ཞུས་གྲུབ་པ་ཡིན། དེའི་རྗེས་ལ་ཡང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་ལམ་སྟོན་བཀའ་སློབ་གནང་རོགས་ཞུ་བ་ཡིན། སྐུ་ངོ་དངོས་གྲུབ་ལགས། ཚང་མ་ལ་ཡ་ཐོག་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་དེ་ཕྲུ་གུ་ཚོའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་མཛད་སྒོའི་ཐོག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོའི་ཐོག་ལ་ཡ་ཆིབས་བསྒྱུར་གནང་བ་དེ་དང་། ད་ག་ནང་བཞིན་གྱི་ཤེས་རིག་སྐུ་ངོ་དྲུང་ཆེ་གཙོས་པའི་སྡེ་ཚན་འགན་འཛིན་རྣམ་པ། ད་ག་ནང་བཞིན་གྱི་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་དང་། ཨ་ནི་བོད་ཁྱིམ་གྱི་སྤྱི་ཁྱབ་འཛིན་སྐྱོང་འགན་འཁུར་གནང་མཁན་དང་། ཤེས་ཡོན་འགན་འཛིན། དེ་ནས་སློབ་གྲྭ་དེའི་གི་སློབ་སྤྱི་དང་དགེ་རྒན་ཆེན་མོ། དེ་ནས་ད་ང་ཚོ་ཕྱོགས་མཐའ་ནས་ཕེབས་བསྡད་པའི་སློབ་གྲྭ་ཕྲུ་གུ་འཛིན་རིམ་10་པ་ཡིན་པའི་ཕྲུ་གུ་302་ད་དུང་དངོས་སུ་ཕེབས་ཐུབ་ཡོད་རེད། ཁོང་རྣམ་པ་དང་རྒན་ལགས་རྣམ་པ་ཚང་མ་ལ་ཡ་ཐོག་མར་ངས་འཚམས་འདྲི་ཞུས་པ་དང་ཆབས་ཅིག་ལ་ཡ་ད་ད་ལོ་2015་ལོའི་གནམ་ལོ་གསར་ཚེས་དེའི་ཐོག་ལ་ཡ་རྣམ་པ་ཚོ་དང་རྣམ་པ་ཚོའི་བརྒྱུད་ནས་ཨ་ནི་སློབ་ཕྲུག་གཞན་པ་ཡོད་དོ་ཅོག་ ད་ག་ནང་བཞིན་གྱི་དགེ་རྒན་ལས་བྱེད། སློབ་གྲྭའི་སློབ་སྤྱིས་མཚོན་པའི་འཛིན་སྐྱོང་འགན་འཁྱེར་མཁན། ད་མདོར་ན་ང་ཚོ་བཙན་བྱོལ་ནང་ལ་ཡ་ཤེས་ཡོན་གྱི་ལས་དོན་ཐོག་ལ་ཡ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་ཡ་གནམ་ལོ་གསར་ཚེས་ཀྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ད་ཐོག་མར་འདི་ཞིག་བཀའ་འདྲི་ཞུ་ན་བསམ་བྱུང་། ད་ལྟ་སྤུ་གུ་ཚོའི་ནང་ནས་རྡ་རམ་ས་ལ་ལ་ཡ་དེ་སྔོན་ལ་ཡོང་མ་ཐུབ་པ་ག་ཚོད་ཡོད་ན། སྔོན་མ་རྡ་རམ་ས་ལ་ཡོང་མ་མྱོང་བའི་ག་ཚོད་ཡོད། ལག་པ་ཞིག་བརྐྱངས་དང་། ཐུགས་རྗེ་གནང་། ད་མང་པོ་ཞེ་དྲག་འདུག་བྱས་ཙང་ད་རེས་འདི་ཟབ་སྦྱོང་གི་ནུས་པ་སྐྱེད་སྲིང་། འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་ཟེར་དེའི་གི་ནང་ལ་ཡ་འགོ་ཁྲིད་ཀྱི་ནུས་པ་ང་ཚོ་ཚང་མ་ལ་ཡ་ཡོད་རེད། ཡོད་པ་དེ་སྐྱེད་པར་བྱས་དང་སྐྱེད་པ་དེ་རྒྱུན་རིང་པོ་བསྲིང་ཡས་བྱས་ཀྱི་ད་དམིགས་ཡུལ་དེ་འདྲས་ཅིག་བཞག་བྱས། ད་སྔ་ལོ་ང་ཚོའི་ད་རྒྱ་ཆེ་བའི་གི་ད་ལྟའི་གི་ཟབ་སྦྱོང་གི་དེའི་བཟོ་འདྲ་དེ་འདྲས་ད་སློབ་གྲྭ་ཡོངས་སུ་རྫོགས་པ་ནས་འཛིན་རིམ་10་པའི་སྤུ་གུ་ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད། སྤུ་གུ་ད་300་ལྷག་ཙམ་ཅིག་བྱེད་ཐུབ་ཡས་ཀྱི་སེམས་ཤུགས་ཡོད་པ་ཡིན་ན་ཡང་ད་གང་ཅིའི་མཐུན་རྐྱེན་གྱི་ཆ་ནས་ད་300་ཙམ་ཅིག་གི་སྒང་ལ་ཡ་དེ་འདྲས་ཅིག་གི་ཆ་བཞག་བྱས། ད་ནི་ང་ཚོའི་སྐུ་ངོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཤེས་རིག་བཀའ་བློན་གནང་བའི་སྐབས་ལ་ཡ་ལས་འགུལ་དང་པོ་དེ་བཙུགས་པ་རེད། དེའི་སྐབས་ལ་ཡ་སློབ་གྲྭའི་སྤུ་གུ་ད་དེ་ནང་ལ་ཆ་ཤས་བླངས་མཁན་ཚོ་རེད། ད་ག་ནང་བཞིན་གྱི་ཁོང་ཚོ་མཉམ་དུ་ལ་ཡ་ཕེབས་མཁན་གྱི་རྒན་ལགས་རྣམ་པ་ཚོ་རེད། དེ་དང་ཆབས་ཅིག་ལ་ཡ་སློབ་སྟོན་གནང་མཁན་གྱི་མཁས་པ་རྣམ་པ་ཚོ་རེད། དེ་ནས་སྤྱི་ཡོངས་ཀྱི་ཐོག་ནས་མང་ཚོགས་ཀྱི་ནང་ལ་ཡ་ད་དེ་ཡག་པོ་ཞེ་དྲག་འདུག་དེ་དཔེ་མི་སྲིད་པའི་གང་ལྟར་གནད་དུ་སྨིན་པའི་ཨ་ནི་སྤུ་གུའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་མིག་ཕྱེ་བ་འདྲ་པོ་ཞིག་ཡོང་གི་འདུག་ཟེར་བྱས་ཤེས་རིག་ལས་ཁུངས་ལ་ཡ་དེ་འདྲས་ཀྱི་བསམ་ཚུལ་མང་པོ་མུ་མཐུད་ཅིག་འབྱོར་བསྡད་ཀྱི་འདུག་དེ་འདྲས་ཡིན་པ་ཡིན་ཙང་ད་ད་ལོ་ང་ཚོ་ཐེངས་གཉིས་པ་སྤུ་གུ་300་ལྷག་ཙམ་ཡོད་པ་ཅིག་ལ་ཡ་འགོ་ཁྲིད་ཀྱི་ནུས་པའི་གོ་སྐབས་དེ་འདྲས་ཅིག་ཕུལ་ཐུབ་པ་རེད། དེ་ཡིན་དུས་ཙམ་ལ་ཡ་ཨ་ནི་དེའི་ཐོག་ལ་ཡ་ཁྱེད་རང་ཚོ་ཕེབས་བསྡད་པ་དེ། ད་ད་ལྟ་དེའི་གི་ཞག་མ་དུས་བརྒྱད་ཀྱི་རིང་སྒང་ལ་ཡ་ཟབ་སྦྱོང་གི་གོ་སྒྲིག་འདི་གནང་ཡོང་དུས་ཙམ་པ་ལ་ཡ་ཐོག་མར་ད་ལྟ་ངས་གནང་ཡུལ་འདི་རྡ་རམ་ས་ལ་ཡིན་པའི་ཆ་ནས་ད་ལྟ་ངས་གོང་དུ་བཀའ་འདྲི་ཞུ་ཡས་རྡ་རམ་ས་ལ་ཕེབས་མཁན་ག་ཚོད་ཡོད་ཟེར་དེའི་རྒྱུ་མཚན་གཅིག་རྡ་རམ་ས་ལ་ཟེར་དུས་ཙམ་པ་ལ་ཡ་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཁོང་གི་བཞུགས་སྒར་ཆགས་ཀྱི་ཡོད་རེད། དཔེ་མི་སྲིད་གནད་འགག་ཆེན་པོ། ཉ་གཉིས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ག་ད་བསྟི་གནས་འདྲ་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆབ་སྲིད་ཀྱི་ཐོག་ནས་དཔེ་མི་སྲིད་གལ་ཆེན་པོ། དེ་ཡིན་དུས་ཙམ་པ་ལ་ཡ་ས་ཆའི་གོ་ཡུལ་གྱི་ཆ་ནས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་གཅིག་གི་ག་རེ་ཟེར་དགོས་རེད། ད་གནད་དོན་མང་པོའི་སྒང་ལ་ཡ་གལ་ཆེ་ཡོད་པ་ཅིག་གནད་འགག་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་སྔོན་མ་ཡོང་མ་ཐུབ་པ་དེ་ཚོ་ཡིན་པ་ཡིན་ན་ད་ག་རང་གི་ཐོག་ནས་ཞེ་དྲག་ཅིག་བློ་རྒྱ་སྐྱེད་ཡས་དང་དེ་འདྲ་ལ་ཡ་གནས་ཚུལ་ཤེས་ཡས་དང་དེ་འདྲ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གི། དེ་ནས་གཉིས་པ་དེ་ལ་ཡ་ད་རྣམ་པ་ཚོ་མང་པོ་ཅིག་སློབ་གྲྭ་ཁག་མང་པོའི་ནང་ནས་ཚུར་ཕེབས་ཡོང་གི་ཡོད་དུས་སོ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 འི་སློབ་གྲྭའི་གནས་སྟངས་མ་འདྲ་མང་པོ་ཞིག་ཡོད་རེད། ཉམས་མྱོང་མ་འདྲ་མང་པོ་ཞིག་ཡོད་རེད། ཁ་ཤས་གཞིས་ཆགས་སློབ་གྲྭ་ཡིན་པ་ཡིན་ན་གཏན་འཇགས་སློབ་གྲྭའི་གི་གནས་སྟངས་ཧ་མ་གོ་མཁན་མང་པོ་ཡོད་རེད། གཏན་འཇགས་སློབ་གྲྭའི་ནང་ལ་ཡ་ཡོད་པ་ཡིན་ན་གཞིས་ཆགས་མི་མང་གི་གནས་སྟངས་དང་གཞིས་ཆགས་སློབ་གྲྭའི་གནས་སྟངས་ཧ་མ་གོ་མཁན་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ཚུར་རུག་རུག་བྱས་བྱས་ཨ་ནི་གོ་བསྡུར་བྱས་དང་ཕར་ཚུར་ཅིག་བསམ་ཚུལ་བསྡུར་ཡས་དང་བསམ་ཚུལ་བརྗེ་ལེན་བྱས་ད་ག་རང་གི་ཐོག་ནས་ཡིན་ན་ཡང་བླ་ན་མེད་པའི་གི་ད་གང་ལྟར་དུས་སྐབས་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ཙམ་པ་ལ་ཡ་འདི་འགོ་ཁྲིད་ཀྱི་ཐོག་ལ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འགོ་ཁྲིད་ཀྱི་ནུས་པ་དེ་ད་ང་ཚོས་དཔེར་ན་སྔོན་མ་སྐུ་ངོ་སྲིད་སྐྱོང་གི་ཐོག་ནས་དེ་དགོངས་པ་བཞེས་པ་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཡིན་པ་ཡིན་ན་ཡང་ང་ཚོའི་ད་ལྟ་འགོ་ཁྲིད་ཀྱི་འཛིན་རིམ་ད་ལྟ་12་ཀྱི་དེ་འདྲས་ཀྱི་རྒན་བདག་དང་དེ་འདྲས་ལ་ཡ་ད་ཅིག་རྒྱ་ཆུང་ཆུང་གི་ཐོག་ནས་ཟབ་སྦྱོང་དེ་འདྲས་ཡང་སེ་སྤྲད་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ཁྱོན་ཆེན་པོའི་ཐོག་ནས་གཞི་རྒྱ་ཆེ་བའི་དེ་འདྲས་ཀྱི་ལས་འགུལ་བྱས་དེ་ད་ད་རེས་དེ་ཐེངས་མ་གཉིས་པ་རེད། ད་གཉིས་ཐེངས་མ་དང་པོ་རེད། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཀྱི་སྒང་ལ་བསམ་བློ་བཏང་ཡོང་དུས་ཙམ་པ་འགོ་ཁྲིད་ཟེར་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཆགས་ཡོང་གི་འདུག་ག་དཔེར་ན་ང་ཚོ་རྒྱ་ནག་གཞུང་ལ་ཡ་རྒྱ་ནག་ལ་ད་ང་ཚོའི་ཁ་གཏད་དེ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་མི་འབོར་དཔལ་འབྱོར་དྲག་པོ་དྲག་ཤུགས་གང་གི་ཐད་དེ་ཡིན་ན་ཡང་ཁ་གཏད་གཅོག་ཡས་དེ་གྲངས་འབོར་གྱི་ཐོག་ནས་ཁ་གཏད་གཅོག་ཡས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་ན་ཡང་ང་ཚོ་སྤུས་ཚད་དང་རེད་བ། ཤེས་ཚད་དང་ནུས་པའི་ཐོག་ནས་ང་ཚོ་ཁ་གཏད་ཏན་ཏན་གཅོག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་འགོ་ཁྲིད་དེ་ད་མ་འོངས་པའི་སྐུ་ངོ་སྲིད་སྐྱོང་གསུང་གི་ཡོད་རེད། མ་འོངས་སོན་རྩ་མ་འོངས་འགོ་ཁྲིད་ཟེར་བྱས་ཟླ་ཉིན་དུ་བཀའ་གནང་སོང་། བྱེད་དུས་ཙམ་པ་དེ་དངོས་གནས་དྲང་གནས་ཀྱི་ད་ང་ཚོ་མ་འོངས་པའི་ཅིག་ཕུགས་རྒྱང་རིང་པོའི་གི་ དེ་ནས་ད་ལྟ་བར་དུ་ལོ་ལྟར་ལོ་50འདས་པའི་དབང་དུ་བཏང་པ་ཡིན་ན་ཡང་དེའི་སྐབས་ལ་ཡང་བོད་པའི་གནད་དོན་དེ་ད་ལྟ་ལས་ད་ལྟ་ཛ་དྲག་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་རེད། དེ་དུས་ཙམ་པ་དེའི་གི་ཁ་གཏད་མ་སོང་ནས་དེའི་འགན་ཁུར་མ་སོང་ནས་བྱེད་ཐུབ་མཁན་འདི་ད་ང་ཚོ་ལྟ་ས་དེ་སློབ་གྲྭ་འདི་ཚོའི་ནང་ལ་ཡོད་པའི་སྤུ་གུ་ཚོ་ཚོ་རེད་མ་གཏོགས་གཞན་པ་ང་ཚོ་ལྟ་ས་བསམ་བློ་བཞག་ས་ཅི་ཡོད་མ་རེད། ཁྱེད་རང་ཚོ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚོགས་ཡོང་དུས་ཙམ་པ་ལ་ཡ་ང་ཚོ་དགའ་དགོས་ཡས། རྒྱལ་བ་རིན་པོ་ཆེ་ཐུགས་མཉེས་དགོས་ཡས། བཙན་བྱོལ་བོད་མི་ཡིན་པ་ཡིན་ན་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ན་སྤོབས་པ་སྐྱེ་དགོས་ཡས། དེ་འདྲས་ཡོད་རེད། ད་ནང་བཞིན་ཁྱེད་རང་ཚོས་ཁྲ་ཏག་ཏག་མ་བྱས་པ་ཡིན་ན། ང་ཚོ་བློ་ཕམ་དགོས་ཡ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་དགོས་ཡ། བོད་ནང་ལ་ཡོད་པ་ཚོ་བློ་ཞུམ་དགོས་ཡ། དེ་འདྲའི་གནས་སྟངས་འདི་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་གི་ཆ་ནས་ཡིན་པ་ཡིན་ན་ཡང་ཅིག་འགོ་ཁྲིད་ཀྱི་ནུས་པ་དེ་ད་ང་རང་ཚོ་མི་འབོར་ཡོད་ནི་ཕན་གྱི་མ་རེད། ཡོད་པ་དེ་སྤུས་དག་པོ་ཡོད་ཡ་དང་། དེ་དཔེར་ན་འགོ་ཁྲིད་དེ་ནི་དཔེ་སྡེ་ཚན་མང་པོའི་ནང་ལ་ཡ། དཔལ་འབྱོར་གྱི་སྡེ་ཚན་ཡིན་ནའི་རེད། ཆབ་སྲིད་ཀྱི་སྡེ་ཚན་ཡིན་ནའི་རེད། འཛིན་སྐྱོང་གི་སྡེ་ཚན་ཡིན་ནའི་རེད། གང་ཡང་སྡེ་ཚན་ག་འདྲ་ཅིག་ལ་ཆ་བཞག་པ་ཡིན་ན་ཡང་དེ་ནང་ལ་ཡ་ང་ཚོ་འགོ་ཁྲིད་མཁན་ཏན་ཏན་དགོས་ཀྱི་ཡོད་རེད། དཔེར་ན་དམག་སྒར་གྱི་ནང་ལ་ཡ་དྲག་པོའི་ལས་ཤུགས་སྒྲིག་འཛུགས་ནང་ལ་སྐད་ཆ་བཤད་སྲོལ་ཞིག་འདུག་ག་དམག་མི་འབོར་འབུམ་ག་ཚོད་ཡོད་པ་ཡིན་ན་ཡང་ཤེས་ཀྱི་མི་འདུག་དམག་དཔོན་དྲག་གྲས་དེ་འདྲས་འགོ་ཁྲིད་མཁན་དེ་འདྲ་ཧྲ་ཏག་ཏག་རྒྱ་སྒོ་དེ་འདྲ་ཡོད་ན་ཤེས་ཀྱི་འདུག་ཟེར་ཁོང་ཚོ་ནམ་རྒྱུན་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། དེ་བྱེད་དུས་ཙམ་པར་འགོ་ཁྲིད་མཁན་ཟེར་མཁན་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་ག་དེ་འདྲ་ཡིན་དུས་ད་རེས་ད་ང་ཚོའི་གི་མ་འོངས་པའི་མི་རབས་དེ་ཁྱེད་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ད་གོ་སྐབས་དེ་འདྲས་ཞིག་ང་ཚོ་ད་དཔེར་ན་ཤེས་རིག་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ཐོག་ནས་བཞག་ཐུབ་པ་དེ་ཞེ་པོ་ཅིག་སོ་སོ་ཡིན་པ་ཡིན་ན་ཡང་དགའ་པོ་སྐྱེ་བསྡད་ཀྱི་འདུག་ལྷག་པར་དུ་ང་ཚོ་ཚེ་རྩ་དོན་དང་ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ང་ཚོ་ད་ད་ལྟ་གོང་དུ་ཞུས་པའི་ནང་བཞིན་བྱས་བྱས་སྤྱི་བཏང་གི་མི་རིགས་གཞན་པ་དང་འདྲ་ཡ་ཡོད་མ་རེད། ང་ཚོ་འགན་ཁུར་ཧ་ལས་པའི་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་ང་ཚོ་དེ་སྔོན་ད་ག་ལ་མྱ་ངན་བྱེད་ཡས་མྱ་ངན་གུས་འདུད་ཞུ་ཡས་དེ་མི་135རང་ལུས་མེར་སྲེག་བཏང་ཅིག་བོད་དོན་དག་ལ་ཡ། བོད་ནང་ལ་དཀའ་ངལ་དེ་འདྲས་འདུག་དེ་དཔེ་རྩ་བ་ཉིད་ནས་ད་གང་ལྟར་དཔེ་ནད་འཁྱོག་གི་མི་འདུག་ཅེས་ཀྱི་ད་སོ་སོ་གི་ཐབས་ཤེས་དེ་མ་ཞིག་མེད་པ་ཡིན་ན་ཡང་དེ་ལྟར་སོ་སོས་དེ་འདྲ་བྱེད་ཀྱི་ཡོད་རེད། སོ་སོའི་ལུས་ངག་ཡོངས་སུ་རྫོགས་པ་དེ་རེད་བ། དེ་འདྲས་ཀྱི་བྱས་དེ་ཡས་ཀྱི་ང་ཚོའི་ལས་འགུལ་ད་དུས་རབས་དེ་འདྲས་ཞིག་སྒང་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོས་ད་ཅིག་གི་མ་འོངས་ཀྱི་དེ་ཚོའི་ཐོག་ལ་ཡ་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན། ད་ལྟ་ཡོད་པའི་སྒྲིག་འཛུགས་ཐོག་ནས་གནང་གི་རེད། དེ་ཡིན་ན་ཡང་གལ་ཆེ་དེ་ཁྱེད་ཚོ་ཆགས་ཀྱི་འདུག་ཨ། མི་རབས་གསར་པ་དེ་ག་འདྲས་ཡོང་གི་འདུག་མི་འདུག་ངས་བསྟན་པ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ཡང་དོ་སྣང་བྱེད་ཀྱི་ཡོད་རེད་བསམ་གི། ཁྱེད་རང་ཚོ་སློབ་གྲྭའི་ནང་ལ་སློབ་སྦྱོང་ག་འདྲས་བྱེད་ཀྱི་འདུག་ཁྱེད་རང་ཚོ་དཔེར་ན་ཅིག་གི་གནས་སྟངས་ཀྱི་ཐོག་ལ་ཡ་སྒྲིག་འཛུགས་ཀྱི་ཐོག་ནས་ལྟ་སྐྱོང་ག་འདྲས་བྱེད་ཀྱི་འདུག་ཁྱེད་རང་ཚོ་སྤུས་ཚད་འདྲ་པོ་དེ་ག་འདྲས་ཐོན་ཡོང་གི་འདུག་དེ་རྒྱ་ནག་གཞུང་ནས་ཏན་ཏན་དོ་སྣང་གནང་གི་ཡོད་ད། ག་རེ་ཟེར་ན་ཁོང་ཚོ་བོད་ཁོང་ཚོ་ད་ལྟ་ད་བདག་དབང་གི་ཐོག་ལ་ཡ་གནས་བསྡད་ཡོད་རེད། དེ་མུ་མཐུད་ཀྱི་གནས་ཐུབ་ཀྱི་འདུག་མི་འདུག་དེ་ཁྱེད་ཚོའི་སྒང་ལ་རག་ལས་ཀྱི་ཡོད་རེད། དེ་འདྲས་ཀྱི་ཆ་ནས་ཁོང་ཚོ་ཤེས་ཀྱི་ཡོད་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོས་སོ་སོའི་གི་ད་ཅིག་ཤེས་ཡོན་གྱི་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་སོ་སོའི་མི་རིགས་ཀྱི་བསམ་བློ་བཏང་སྟངས་རྩ་དོན་གྱི་ཐོག་ལ་ཡ་དོ་སྣང་བྱེད་སྟངས་ཨ་ནི་རང་སོ་སོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་གི་འཛམ་བུ་གླིང་གི་སྡིངས་ཆ་འདི་ནང་ལ་ཡ་དོན་བྱས་ཨ་འགན་འཁྱེར་ཐུབ་མཁན་དེ་འདྲས་ང་ཚོ་དགོས་ཀྱི་འདུག་རེད་བ། དེ་འདྲས་ཀྱི་ད་ཅིག་གི་སོ་སོའི་སྒང་ལ་འགན་དེ་འདྲས་ཅིག་ཡོད་བསམ་པ་ར་བ་བྱས་བྱས་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་རེད། བྱས་བྱས་ངས་ད་རེས་དེ་འདྲས་ཅིག་གི་ཅིག་ཞུ་ཐུབ་ན་བསམ་སོང་། དེ་ནས་ད་ད་ལྟའི་གི་དེ་འདྲས་ཀྱི་དུས་སྐབས་སུ་རབ་ཏུ་འདུག་ང་རང་སྔོན་མ་ཆ་བཞག་པ་ཡིན་ན་ང་སློབ་གྲྭའི་ནང་ལ་ཡ་འཛིན་རིམ་10པའི་11ཡིན་པ་ཡོད། དེ་འདྲས་ཀྱི་སྐབས་ལ་10པ་རེད། དེ་འདྲ་10པའི་སྐབས་ལ་ཡ་ད་ང་ཚོ་གཞོན་ནུའི་ཚོགས་ཆེན་དེ་འདྲས་ད་ག་ནང་བཞིན་རང་དབང་བདེན་པའི་ལས་འགུལ་ཟེར་ད་ང་ཚོ་དཔྱ་ཁྲལ་དེབ་ལྗང་ཁུ་ཅིག་སྤྲད་བསྡད་ཞིག་འདུག་ག་དེ་འགོ་བཙུགས་ཡོང་པའི་སྐབས་ལ་ཡ་ཚོགས་ཆེན་ཆེན་པོ་དེ་འདྲས་བསྡད་ཚུགས་པ་རེད། དེ་དུས་སློབ་གྲྭའི་ནང་ལ་གང་ཡང་ཤེས་ཀྱི་ཡོད་མ་རེད་ད། དེ་ནས་དེ་ཡིན་ན་ཡང་དེའི་འཐུས་མི་ལ་བཏང་བྱས་དེའི་ཚོགས་འདུ་ལ་བཅར་བྱས་ཚོགས་འདུའི་ནང་ལ་ཚིག་གཅིག་གང་ཡང་ཞུ་ཐུབ་མ་སོང་། དེ་ཡིན་ན་ཡང་ཚོགས་འདུ་འདི་ནང་ཕྱིན་པ་ཙམ་གྱིས་སོ་སོའི་བློ་རྒྱ་སྐྱེད་ཡོང་གི་འདུག་སོ་སོའི་གི་སེམས་ནང་ལ་ཡ་ཅིག་ད་ཅིག་གཞན་པ་དང་མ་འདྲ་བའི་གནས་ཚུལ་ཅིག་སོ་སོ་སྒང་ལ་ཐོབ་ཡོང་འདུག་བ་བསམ་བསམ་འདྲ་བ་ཅིག་གི་གདེང་ཚོད་ཐོབ་པ་སླེབས་ཀྱི་འདུག་དེ་འདྲའི་ཆ་ནས་ཡིན་ན་ཡང་རྣམ་པ་ཚོ་ད་རེས་དེ་འདུག་ཕེབས་ཐུབ་པ་དེ་དཔེ་ཡག་པོ་བྱུང་ཡོད་རེད། ཟེར་བྱས་དེ་འདྲས་ཅིག་ཞུ་འདོད་བྱུང་། དེ་ནས་འགོ་ཁྲིད་ཟེར་ཞིག་འདུག་ག་འགོ་ཁྲིད་ཟེར་ཡས་དེ་གི་གལ་ཆེ་ཆུང་དེ་ཚོ་ད་མ་གཞི་དང་ཁྱད་ཆོས་དང་དེ་ཚོ་དེ་སྲིད་སྐྱོང་གཙོས་པའི་མཁས་དབང་རྣམ་པ་ཚོས་མར་གསུངས་ཡོང་གི་རེད། རྣམ་པ་ཚོ་ག་ལེ་ག་ལེ་ལས་མཁྱེན་གི་རེད། ད་ང་རེ་འདུག་སེ་བལྟས་བསྡད་པ་ཡིན་ན་དཔེར་ན་རྒྱ་གར་ནང་ཆ་བཞག་ད། ད་དེ་རིང་ཁ་སང་རེད་བ། དེ་ན་རེན་དྲ་མོ་དི་རྒྱ་གར་གི་སྲིད་བློན་ཕེབས་པ་ནས་བྱས་བྱས་རྒྱ་གར་ནང་ལ་ཡ་ཨ་ལོག་རབ་ཞིག་ཐེབས་སོང་ཨ། རྒྱ་གར་གྱི་སྤྱི་བཏང་གནས་སྟངས་གཞན་པ་ཚོ་རང་འཇགས་རེད་བ། མི་རང་འཇགས་རེད། དེ་མཐུན་རྐྱེན་དང་ཁོར་ཡུག་གང་ཡོད་པ་དེ་རང་འཇགས་རེད། ཡིན་ན་ཡང་འདི་ནང་གི་འགོ་ཁྲིད་གསར་བ་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ། རྒྱ་གར་ཟེར་དུས་སྔོན་མ་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོས་ཏོག་ཙམ་མཐོང་ཆུང་དང་ཏོག་ཙམ་ཅིག་གི་བརྙས་བཅོས་འདྲ་པོ་ཅིག་བྱེད་ས་དེ་ཚོ་ལ་ཡ་ད་ད་ལྟ་དཔེར་ན་ཨ་རི་གཙོས་པའི་རེད་བ། ད་ནི་ཞིག་རྒྱ་ནག་གིས་གཙོས་པའི། ད་ནང་བཞིན་གྱི་ད་ལུང་པ་གཅིག་གི་མང་པོ་ཅིག་གིས་ཚུར་ལག་པ་བཏང་ཡས་ཀྱི་ཚུར་ཅིག་སྒྲིལ་ཐུབ་ཡས་ཚུར་ཅིག་མཉམ་འཇགས་བྱེད་ཐུབ་ཡས་དེ་འདྲས་ཀྱི་འབད་བརྩོན་ག་འདྲ་བྱེད་ཀྱི་འདུག་ད་ནང་བཞིན་གྱི་རྒྱ་གར་རང་གི་མི་མང་ནང་ལ་ཡ་ག་ཚོད་ཚོད་ཀྱི་རེ་བ་ག་ཚོད་ཚོད་ཀྱི་ཡིད་ཆེས་སྤྲད་སོང་། ག་ཚོད་ཚོད་གདེང་སྤོབས་ཆེ་རུ་བཏང་སོང་། བྱས་ཙང་འགོ་ཁྲིད་ཟེར་མཁན་དེ་འདྲའི་གནད་འགག་ཆེན་པོ་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དེའི་ཚོད་རབ་དཔེར་ན་རྒྱ་གར་དཔེར་ན་ང་ཚོ་རང་བཙན་གྱི་སྐབས་ལ་ཡིན་པ་ཡིན་ན་ཡང་མི་འབོར་གཅིག་པ་རེད། མི་གཅིག་པ་རེད་དེ་ཡིན་ན་ཡང་གྷན་དྷི་དང་ནེ་རུ་དང་སར་དར་པ་ཊེལ་ལ་སོགས་པ་ད་བཱལ་གངྒ་དྷར་ཏི་ལག་སོགས་མཚོན་པའི་དེ་འདྲའི་སོ་རབ་དེ་འདྲའི་མི་ཁ་ཤས་ཡར་ཐོན་ཡོང་དུས་ཙམ་པ་ལ་ཡ་རྒྱ་གར་ཚང་མ་རྒྱ་གར་རང་བཙན་ལེན་པ་རེད་བ། རེད་བ། མི་མང་གཅིག་པ་རེད་བ། བྱེད་དུས་ཙམ་པ་ལ་ཡ་འགོ་ཁྲིད་མཁན་ཟེར་མཁན་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་དེ་འདྲས་ཀྱི་གོ་སྐབས་དེ་འདྲ་རྣམ་པ་ཚོ་ལ་ཡ་ད་ཕུལ་གི་ཡོད་རེད། དེ་ང་རང་ཚོ་དཔེར་ན་བཙན་བྱོལ་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ལ་ཡ་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་ཁྲིད་གནང་བཞག་པ་དེ་ད་འཛམ་བུ་གླིང་འདི་ནང་ལ་འགྲན་ཟླ་མེད་པ་བཟོ་འདྲ་ཆགས་ལམ་ཆགས་བསྡད་ཀྱི་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་མིའི་གི་དབུ་ཁྲིད་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱིའི་གི་ད་དབུ་ཁྲིད་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་གི་གོ་སྐབས་ཅིག་སྒང་ལ་ཡ་སྐུ་མདུན་གྱིས་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་ཡ། ལི་ཌར་ཤིབ་དང་དཔེར་ན་དབུ་ཁྲིད་ཀྱི་ཁ་རའི་སིས་མ་ཡོང་ཡའི་ཆེད་དུ་ད་ལོ་གཉིས་གསུམ་ཕྱིན་པ་རེད། མི་མང་གི་ཐོག་ནས་ད་འོས་བསྡུ་བྱེད་དགོས་ཡོད། འགོ་ཁྲིད་ཡ་སླེབས་དགོས་རེད་ཟེར་བྱས་དེ་བཀའ་ཕེབས་བྱས་མི་རབས་གསར་པའི་གི་ད་འགོ་ཁྲིད་གསར་པའི་གི་དུས་སྐབས་ཤིག་བསྐྲུན་གནང་བ་རེད་བ། བྱས་ཙང་ད་ཟླ་ཉིན་ལོ་གསུམ་གོང་ལ་ཡ་སྐུ་ངོ་སྲིད་སྐྱོང་འདུག་སེ་ཡར་ཕེབས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐུ་ངོ་སྲིད་སྐྱོང་ཕེབས་བྱས་ད་ད་ལྟ་ཕན་ལ་ཡ་དངོས་གནས་དྲང་གནས་དུས་རབས་གསར་པའི་གི་འགོ་ཁྲིད་ཀྱི་ཅིག་ཆ་འགན་ཁུར་ཅིག་བཞེས་པའི་ཐོག་ནས་ད་ལྟ་ང་ཚོ་ཅིག་འགན་ཁུར་གང་ཅིའི་ཐད་ལ་ཡ་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། མི་མང་ལྟ་སྐྱོང་གི་བདེ་དོན་ལྟ་སྐྱོང་གི་གནས་སྟངས་རེད། ལྷག་པར་དུ་གྱུར་པའི་སློབ་གྲྭ་ཁག་གི་ཤེས་ཡོན་གྱི་ཐོག་ལ་ཡ་ད་ཅིག་ཤེས་ཡོན་གལ་ཆེ་ཤོས་ལ་ཡ་བརྩིས་བྱས་ད་དངོས་གནས་དྲང་གནས་ཀྱི་ཅིག་གི་བྱམས་པོ་ན་མ་སོང་ནས་སློབ་གྲྭ་ཕྲུ་གུ་ཚོ་ལ་གནང་ཡོད་རེད་ད། བྱེད་དུས་ཚང་མ་ཡག་ཐག་ཆོད་ཡག་པོ་ཡོང་གི་འདུག་ཨ། འདུག་ག་དེ་འདྲ་ཡིན་དུས་ཙམ་པ་ལ་དེ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་དགའ་ཚོར་སྐྱེ་དགོས་ཡ་རེད། ང་ཚོ་ཤེས་ཡོན་དེ་གལ་ཆེན་པོ་རེད་བསམ་མཁན་གྱི་མི་མང་ཚོ་ཐོག་ལ་ཡིན་པ་ཡིན་ན་ཡང་བསམ་ཚུལ་ཟིན་མཁན་ཚོ་ཐོག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་བྱུང་ཨ་བྱུང་ཤག་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲའི་དྲན་བསྡད་པ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་རེས་གོ་སྐབས་འདི་བརྒྱུད་ནས་རེད་བ། དཔེར་ན་དེ་འདྲས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་སྲིད་སྐྱོང་གི་ཐོག་ནས་འདུག་ཟེར་གྱི་ཤེས་ཡོན་དེ་ང་ཚོ་གལ་ཆེ་ཤོས་ནང་ནས་ཆེ་ཤོས་བཞག་གནང་བ་དེ་ལ་ཡ་ང་ཚོས་ཅིག་ཐུགས་རྗེ་ཆེ་ཟེར་བྱས་སོ་སོ་སྒེར་ངོས་ཀྱང་ནས་ཡིན་ན་ཞུ་འདོད་བྱུང་། ད་ནི་དེའི་གི་མཚོན་པའི་ད་དེ་ཁོ་གལ་ཆེ་ཤོས་བརྩིས་པ་གཅིག་གིས་གལ་ཆེ་ཤོས་ངོས་འཛིན་བྱས་པ་ཙམ་གྱིས་གལ་ཆེ་ཤོས་ཡིན་ཟེར་བྱས་གསུངས་པ་ཙམ་གྱིས་གི་འགྲིག་གི་ཡོད་མ་རེད། དེ་སྒང་ལ་ཡ་དོན་དངོས་ཐོག་ལ་ཡ་ཕབ་དགོས་ཀྱི་ཡོད་རེད། ལག་ལེན་སྒང་ལ་བཀལ་དགོས་ཀྱི་ཡོད་རེད། དཔེར་ན་ན་རེན་དྲ་མོ་དི་ཆ་བཞག་གི་ཡོད་ན་ཡ་དེང་སང་ཚགས་པར་ནང་ལ་བྲིས་ཀྱི་འདུག་ད་ད་ལྟ་ཟླ་བ་དྲུག་བདུན་བརྒྱད་རིང་སྒང་ལ་ཡ་ཁོ་རང་སྐད་ཆ་བཤད་པ་རེད། ད་ལོ་རྗེས་མའི་ནང་ལ་ཡ་ག་རེ་ཌི་ལི་ཝར་བྱེད་ཀྱི་འདུག་དེ་བལྟ་དགོས་རེད་ཟེར་ཏེ་ལབ་དེ་འདྲ་བོ་རེད། བྱེད་དུས་ཙམ་པ་ང་ཚོའི་ད་ལྟ་ཕན་གྱི་ལོ་གཉིས་གསུམ་ནང་ལ་ཡ་ད་ཤེས་ཡོན་གྱི་ཐོག་ལ་ཡ་དངོས་སུ་ལས་བྱ་མང་པོ་ད་ལྟ་དེས་མཚོན་པའི་ལས་བྱ་མང་པོ་མར་བསྒྲིགས་ཏེ་མར་བཀྲམ་ཡོད་རེད། མར་ག་ཚོད་རེད་འགོ་བཙུགས་ཐུབ་ཡོད་རེད། ལོ་གཉིས་གོང་ལ་ཡ་USAIDགི་ཌོ་ལར་མི་ལི་ཡོན་2་འཆར་གཞི་ཐོན་པ་རེད། ཤེས་ཡོན་རང་ཐོག་ལ་ཡ་ཐོན་བྱས་ང་ཚོ་ད་ལས་བྱ་དེས་མཚོན་པའི་ལས་བྱ་མང་པོ་ལག་ལེན་བསྟར་ཐུབ་པ་བྱུང་བྱས་དངོས་གནས་དྲང་གནས་གཅིག་གི་ངས་འདུག་བལྟས་པ་ཡིན་ན་གཅིག་ནམ་རྒྱུན་ཕ་མ་ཚོས་ཀྱི་རྒྱ་གར་འདྲ་བོ་ཡིན་ན་ཕ་མའི་གི་ཐོག་ནས་ལས་འགུལ་འགན་འཁུར་བྱེད་དགོས་ཡས་སྤུ་གུའི་ཤེས་ཡོན་ཐོག་ལ་ཡ་དཔེར་ན་སྦྱོང་བརྡར་སྤྲད་དགོས་ཡས་དམིགས་བསལ་འཛིན་གྲྭ་12ཀྱི་ཐོག་ལ་སྦྱོང་བརྡར་སྤྲད་དགོས་ཡས་འཛིན་གྲྭ་12ཐོན་པའི་རྗེས་ལ་ཡ་ཡང་གཅིག་གི་རྦད་དེ་ཚུད་རྒྱུགས་བཏང་དགོས་ས་དེ་འདྲས་ཀྱི་ཡིག་རྒྱུགས་འགྲན་བསྡུར་ནང་ལ་ཡ་དམིགས་བསལ་སྦྱོང་བརྡར་སྤྲད་དགོས་ཡས་ཀོ་ཆིང་དེ་འདྲས་དེ་ཚོ་ཡན་ཆད་ནས་ཤེས་རིག་ལས་ཁུངས་ཀྱི་འགན་འཁུར་ཞུས་བྱས་འདུག་སེ་མར་དྲིལ་བསྒྲགས་གསལ་བསྒྲགས་བྱས་ཡོད་རེད་བ། རེད་བ། དེ་འདྲ་ཙམ་པ་དེ་འདྲས་ཀྱི་ཐོག་ལ་གོ་སྐབས་དེ་ཚོ་སོ་ར་དེ་ཚོ་སྔོན་མ་ད་གོ་མྱོང་ཡོད་མ་རེད་ད། རེ་བ་རྒྱག་ད་ཕར་བཞག་ད་ག་ནང་བཞིན་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཡའི་གོ་སྐབས་དེ་ཚོ་ཡིན་པ་ཡིན་ན་ཡང་དཔེ་མི་སྲིད་ད་གོ་སྐབས་དཔེ་དེ་སྤུ་གུའི་ཐོག་ནས་སོ་སོའི་གི་ཤེས་ཚད་ཐོག་ནས་འགྲིག་གི་ཡོད་པ་ཡིན་ན་ཨ་ནི་འདང་གི་ཡོད་པ་ཡིན་ན་ད་ཅིག་གོ་སྐབས་མང་པོ་ཐོན་ཡོང་གི་ཡོད་རེད། འབད་བརྩོན་གནང་གི་ཡོད་རེད། ཐོབ་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་ལྟ་དཔེར་ན་ད་རེས་འཛིན་གྲྭ་10པའི་གི་སྐབས་ལ་ཁྱེད་རང་ཚོས་ད་ལྟ་འཛིན་གྲྭ་10པའི་སྤུ་གུ་བདམས་ཡས་དེའི་ཐོག་ལ་ཡིན་ན་ཡང་བསམ་བློ་མང་པོ་བཏང་ཡོད་རེད། ཁྱེད་རང་ཚོའི་གཞི་རིམ་སློབ་གྲྭའི་ནང་ལ་ཡ་ད་ལྟ་འདི་ཊར་ནིང་པོའིན་ཊི་འདྲ་ཞིག་དཀྱོག་མཚམས་ཅིག་འཁེལ་བསྡད་ཡོད་རེད། ད་དེ་ནས་ཨ་ནི་སློབ་ཚན་འདྲ་མི་འདྲ་དེ་བདམས་ཡས་སོ་སོའི་མི་ཚེའི་ནང་གི་མདུན་ལམ་འདྲ་མི་འདྲ་ནང་ལ་འགྲོ་ཡས་དེ་འདྲས་ཀྱི་གོ་སྐབས་ད་གནས་སྐབས་གལ་ཆེ་ཤོས་དེ་སླེབས་བསྡད་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་ཡིན་པ་ཡིན་ན་ཡང་ཨ་ནི་བསམ་བློ་མང་པོ་བཏང་བ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་དེ་འདྲས་ཀྱི་ད་ལྟ་ཕན་གྱི་དཔེར་ན་ད་ལོ་གཉིས་ཀྱི་USAIDགི་འཆར་གཞི་ཁོངས་ནས་ང་ཚོ་ཤུགས་ཆེན་པོ་ཤེས་ཡོན་ལས་འཆར་ཐོག་ལ་ཡ་བསམ་བློ་བཏང་ཡོད་རེད། ད་ད་ལྟ་ཡང་ང་ཚོ་གཅིག་གི་གཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གཅིག་ཕྱི་ལུགས་ལ་ད་ལྟ་ང་ཚོ་གསལ་བསྒྲགས་བྱས་ནས་འགྲིག་གི་མི་འདུག་མ་གཏོགས་ཡིན་ན་ང་ཚོ་ཁེ་ན་ཌ་གཞུང་ནས་ང་ཚོ་ཌོ་ལར་ས་ཡ་2་ཡང་ཤེས་ཡོན་ཐོག་ལ་ཡ་བཀའ་འཁྲོལ་ཐོན་གྱི་ཡོད་རེད། བྱས་ཙང་ད་དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཀྱི་ལས་འཆར་དེ་ཚོ་ད་ཁོ་གཅིག་ ཞལ་ནས་གསུངས་པ་ཙམ་མ་ཡིན་པའི་དོན་དངོས་ཐོག་ལ་མར་ལག་ལེན་ཡ་སླེབས་ཡོང་གི་ཡོད་རེད། དེ་ངས་ད་ལྟ་ངོ་སྤྲོད་ཅིག་ཞུས་ན་བསམས་སོང་། བྱས་ཙང་ང་ཚོ་མ་འོངས་པ་ལ་ཡ་ད་གང་ལྟར་རྡོག་རྡོག་ཞུས་པ་ཡིན་ན། སྤུ་གུའི་ཤེས་ཡོན་ཐོག་ལ་ཡ་ཤེས་ཡོན་ཚད་ལྡན་པ་ཅིག་ཡོང་ཡས་ཀྱི་ཆེད་དུ། སྤྱི་བཏང་གཞི་རིམ་འོག་མའི་གི་སློབ་གྲྭའི་ཐོག་ལ་ཤུགས་རྒྱབ་ཡས། དེའི་ནང་ནས་ཨ་ནི་དེ་དང་ཆབས་ཅིག་ལ་ཡ་རྒན་ལགས་རྣམ་པ་ཚོའི་གི་ཤེས་ཚད། རྒན་ལགས་རྣམ་པ་ཚོའི་གི་ཁྱད་མཁས་ཡར་རྒྱས་བཏང་ཡས་ཐོག་ལ་ཡ་ང་ཚོས་དམིགས་བསལ་གྱི་མཐུན་རྐྱེན་སྦྱར་ཡས། དེ་འདྲའི་ཐོག་ལ་ཡ་ད་ལས་འཆར་སྒྲིག་གི་ཡོད་རེད། དཔེར་ན་ད་ནས་ལོ་གཉིས་ཀྱི་ནང་ཚུད་ལ་ཡ། རེད་བ། ལོ་གཉིས་ཀྱི་ནང་ཚུད་ལ་ད་དགེ་རྒན་ཡོད་པ་ཡོངས་རྫོགས་པ་ག་འདྲ་ཟབ་སྦྱོང་ལ་མ་ཕེབས་པ་རྩ་ནས་མ་བསྡད་པ་ཅིག་ཟབ་སྦྱོང་ཕུལ་དགོས་ཡ་ཅིག་ཉུང་མཐར་ཟབ་སྦྱོང་གཅིག་རག་དགོས་ཡ་ཅིག་ང་ཚོ་ད་དམིགས་ཚད་ཟིན་གྱི་ཡོད་རེད། དེ་འདྲ་བཟོ་འདྲ་དེ་འདྲ་ང་ཚོ་ད་དོན་དུ་ཚང་མ་བྱེད་བསྡད་དགོས་ཡ་དེ་སྤུ་གུ་ཁྱོད་རང་ཚོ་དོན་དག་རེད། ཁྱེད་རང་ཚོ་སྒང་ལ་ཡ་སློབ་སྦྱོང་དེ་ཚོ་ད་དངོས་གནས་དྲང་གནས་ཅིག་ཧྲ་ཏག་ཏག་ཅིག་བྱུང་མ་འདྲ་ཅིག་བྱུང་ན་བསམ་པའི་གི་དེ་རེད། དེ་དང་ཆབས་ཅིག་ལ་ཡ་ཡང་སྤུ་གུ་དང་མཉམ་དུ་ལ་ཕ་མའི་འགན་ཁུར་ཆེན་པོ་ཡོད་རེད། བྱས་ཙང་ད་དུས་སང་ང་ཚོ་ཕ་མའི་གི་ཚོགས་ཆེན་དང་ཟབ་སྦྱོང་མཉམ་དུ་ཕ་མ་300 400་ཅིག་ཡོད་པ་ཅིག་གི་ད་ཆེན་པོ་ཅིག་གྲ་སྒྲིག་བྱས་ཅིག་ང་ཚོ་བཞག་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ད་ཤེས་རིག་ལས་ཁུངས་ཐོག་ནས་ང་ཚོ་ལས་འཆར་བང་སྒྲིག་ཡས་འདྲ་བོ་དེ་མང་པོ་ཅིག་ཞུ་དང་ཞུ་བཞིན་པ་ཡིན། ཨ་ནི་ད་དེ་ཤེས་རིག་ལས་ཁུངས་ཀྱི་སྤྱི་ཁྱབ་ཀྱི་འོག་ལ་ཡ། དེ་ནས་ད་བོད་ཁྱིམ་ཁག་གཉིས་རེད། སམ་བྷོ་ཊ་རེད། བོད་སློབ་འཛིན་སྐྱོང་ཚོགས་པའི་གི་ཁོངས་རེད། གངས་ཅན་བདེ་རྩ་རེད། ཡོངས་སུ་རྫོགས་པའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་སློབ་གྲྭའི་སྤུ་གུའི་ཤེས་ཡོན་ཐོག་ལ་ཡ་ང་ཚང་མས་བསམ་བློ་བཏང་སྟངས་དང་གལ་ཆེན་པོ་བརྩི་སྟངས་དེ་གཅིག་པ་རེད། དཀའ་ལས་རྒྱག་གི་ཡོད་རེད། བྱས་ཙང་ང་ཚོའི་གི་ད་དཔེར་ན་མཐའ་མ་མདོར་བསྡུས་པ་ཡིན་པ་ཡིན་ན། ང་ཚོའི་ལས་འགན་དེ་སྤུ་གུར་ཤེས་ཡོན་དང་དེ་འདྲའི་གཅིག་པོ་དེ་ཡིན་བསམ་པ་ཅིག་ད་ལས་འགན་ང་ཚོའི་ལས་འགན་རེད། ཡིན་ནའི་ལས་འགན་འཁྱེར་སྟངས་དེ་དངོས་གནས་དྲང་གནས་མ་འོངས་པའི་མི་རབས་ཅིག་ང་ཚོས་འཛུགས་སྐྲུན་བྱེད་ཀྱི་ཡོད། མི་རབས་གསར་པ་ཅིག་ང་ཚོས་ལྟ་གི་ཡོད། དེ་ང་ཚོས་ཅིག་བྱེད་མ་ཐུབ་པ་ཡིན་ན་མ་འོངས་པའི་མི་རབས་དེ་སྐྱོ་བོ་ཆགས་ཀྱི་རེད་བསམ་པ་ཅིག་གི་དངངས་སྐྲག་གི་ཐོག་ནས་ང་ཚོས་ཤེས་རིག་ལས་ཁུངས་འགན་འཁྱེར་གྱི་ཡོད་ཅེས་བྱས་དེ་འདྲས་ཅིག་ཞུས་ན་བསམས་སོང་། ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་ལས་འགན་དེ་ག་པར་སླེབས་ཀྱི་རེད་ཟེར་ན། ཚད་དེ་ག་པར་བར་དུ་བཞག་དགོས་རེད་ཟེར་ན། མཐུན་རྐྱེན་སྦྱར་ཡས། ལམ་སྟོན་ཞུ་ཡས། རེད་བ། གོ་སྐབས་ཕུལ་ཡས། ད་དེ་ཚོ་རེད། བྱེད་དུས་ཙམ་པ་ལ་དེ་མཐའ་མའི་གི་སྡོམ་འདྲ་བོ་དེ་ལག་ལེན་ནང་ལ་དངོས་སུ་མཐུན་རྐྱེན་བླང་ཡས། མཐུན་རྐྱེན་གྱི་གོ་སྐབས་བེད་སྤྱོད་བཏང་ཡས། གོ་སྐབས་བླང་ཡས། འདི་ལམ་སྟོན་དེ་ལ་ཤར་བསྐྱོད་བྱེད་ཡས་དེ་སློབ་གྲྭ་སྤུ་གུ་སོ་སོའི་འགན་ཁུར་རེད། དེ་མེད་ན་ཨ་ནི་ཡང་གཅིག་གི་ཆོས་ཕྱོགས་ནས་འདི་འདྲ་ཞིག་གསུང་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་པ་ཡིན་ན་ཡང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པར་སྟོན་པས་སྒྲོལ་བར་མཛད། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཨ་ནི་སེམས་ཅན་གྱི་སྡིག་པ་འདི་ལག་པས་བཀྲུ་ཐུབ་ཀྱི་མ་རེད་ད། སྡུག་བསྔལ་འདི་ཕྱག་གིས་སེལ་ཐུབ་ཀྱི་མ་རེད། སོ་སོའི་རྒྱུད་ལ་ཡོད་པའི་མཁྱེན་ཡོན་འདི་ང་ཚོ་སེམས་ཅན་ལ་ཡར་སྤྲད་ཐུབ་ཀྱི་མ་རེད། ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། མར་གསུང་ཐུབ་ཀྱི་རེད། ལམ་སྟོན་གནང་ཐུབ་ཀྱི་རེད། འདི་བྱེད་དགོས་རེད། འདི་བྱེད་དགོས་མ་རེད་གསུང་གི་རེད། ཟེར་བྱས་ད་འདི་རེད་དོ། ཐ་མ་བྱེད་ཡས་དེ་སོ་སོས་བྱེད་དགོས་རེད། བྱས་ཙང་ང་ཚོ་སློབ་གྲྭ་སྤུ་གུ་ཚོས་ད་རེས་དེ་ཁྱེད་རང་ཚོ་དེ་འདྲ་བཅུ་པ་བྱེད་དུས་ཙམ་པ་དཔེ་མི་སྲིད་གནད་འགག་ཆེན་པོ། ད་མ་འོངས་པའི་ཁྱེད་རང་ཚོ་ནང་ནས་ང་ཚོ་གཅིག་གི་དངོས་གནས་སྐུ་ངོ་སྲིད་སྐྱོང་འདྲ་བོ་དེ་འདྲ་ཐེངས་མང་པོ་ཐོན་ཡས་ཀྱི་ང་ཚོ་རེ་བ་ཞུ་གི་ཡོད། རེད་བ། བྱེད་དུས་ཙམ་པ་ལ་ཡ། ཁྱེད་རང་ཚོ་ཡིན་པས་ན་ང་སློབ་གྲྭ་ཁག་ལ་འགྲོ་དུས་ཙམ་པ་ལ་ཡ་དེ་འདྲའི་བཀའ་འདྲི་ཞུ་གི་ཡོད། བྱེད་དུས་སྤུ་གུ་དཔེར་ན་འཛིན་གྲྭ་གཉིས་པ་དེ་འདྲ་ཡིན་པ་ཡིན་ན་ཡང་ང་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་བྱས། སྲིད་སྐྱོང་བློ་བཟང་སེང་གེ་ནང་བཞིན་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ཐོན་གྱི་འདུག་ཨ། བྱེད་དུས་དེ་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་སོ་སོ་སྤོབས་པ་བྱེད་ཀྱི་འདུག་ད་སོ་སོ་ཡ་ལོ་ཡར་སེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པས་དངོས་གནས་ལོ་རབས་མི་རབས་རྗེས་མ་དེ་དེ་འདྲའི་ཧྲ་ཏག་ཏག་མཐོང་འདུག་ཡིན་དུས་ཙམ་པ་དངོས་གནས་གཅིག་ག་རེ་ཟེར་རེད། དགྲ་སྡུག་ཡས་གཉེན་དགའ་ཡས་དེ་འདྲའི་གནས་སྟངས་ཆགས་ཡོང་གི་འདུག་བསམ་པ་དེ་འདྲས་ང་ཚོ་དེ་དྲན་གྱི་འདུག་རེད་བ། དེ་དུས་ཙམ་པ་མཐའ་མ་འདྲ་བོ་དེ་ལ་ཡ་ཟླ་ཉིན་ངས་ད་ལྟ་ང་ཚོ་གཅིག་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ད་ལྟ་ཟབ་སྦྱོང་འདི་སྐབས་ལ་ཞུས་པ་ཡིན། ང་ཚོ་རྒྱུན་ལྡན་ནས་ང་ཚོ་ད་བོད་པ་སྤྱིའི་གི་ཐོག་ནས་དགོངས་པ་བཞེས་སྟངས་དེ། ང་ད་ལྟ་སྔོན་མ་རང་ནས་ང་ལོ་གཞོན་གཞོན་སྐབས་ནས་ང་རང་གི་ད་ངའི་favorite statement འདྲ་བོ་ཞིག་ཡོད་རེད། དེ་ད་འདི་ད་རྒྱ་གར་ཨ་རིའི་གི་President Kennedy གིས་གསུངས་བཞག་ཀྱོག་ཞིག་ཁོ་རང་གིས། Ask not what country can do for you. Ask what ག་འདྲ་རེད་འདི་ཞུ་ག་རེད། What you can do for your country. རེད་བ། བྱེད་དུས་ཙམ་པ་དེ་སློབ་གྲྭ་སྤུ་གུ་གཅིག་པོ་མ་ཡིན་པས། ད་དེ་མ་གཅིག་བསྒྱུར་བ་ཡིན་ན། རྒྱལ་ཁབ་ཀྱིས་སོ་སོ་ལ་ཡ་ག་རེ་བྱེད་ཐུབ་ཀྱི་འདུག་དེ་སྐད་ཆ་མ་དྲིས། སོ་སོས་ཀྱི་རྒྱལ་ཁབ་དང་སྤྱི་ཚོགས་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་སྐད་ཆ་དྲིས། དྲི་བ་འདི་བཏང་། བྱས་ཙང་ང་ཚོ་བོད་པའི་གི་སློབ་གྲྭ་སྤུ་གུ་ཙམ་མ་རེད། ད་ཡོངས་སུ་བ་བོད་མི་ཡོངས་སུ་བའི་བསམ་བློ་འདི་འདྲ་ཞིག་དངོས་གནས་དྲང་གནས་གཅིག་གི་ང་ཚོ་ཁ་འདོན་བྱས་པ་ནང་བཞིན་གྱི་ཁ་ནས་འདོན་སེམས་ནང་ལ་བསམ་ཐུབ་ཡས་ཅིག་བྱུང་བ་བྱུང་རོགས་བྱས་པ་ཡིན་ན། ང་ཚོ་གཅིག་བོད་པའི་སྤྱི་ཚོགས་དང་བོད་པའི་འཐབ་རྩོད་འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་གྱི་ང་ཚོ་འགྲུབ་ཀྱི་རེད་བསམ་པའི་རེ་བ་འདི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ད་རེས་ཀྱི་གོ་སྐབས་འདིའི་ཐོག་ལ་ཡ་རྣམ་པ་ཚང་མ་གཅིག་གི་མཇལ་བ་དེ་དགའ་པོ་བྱུང་། དོ་ཞུ་དེ་དེ་ལ་ཡ་ ད་ཁྱེད་རང་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞིག་དུས་ཚོད་ཅིག་ལ་གང་ལ་སླེབས་བསྡད་ཡོད་རེད། གོ་སྐབས་དེ་ཧ་ལས་པའི་གོ་སྐབས་ཆེན་པོ་རེད། ད་ཉིན་སྤུ་གུ་ཚོས་དཔེ་མི་སྲིད་པའི་དཔེ་དེ་དོ་སྣང་ཆེན་པོ་བྱས་བྱས། གོ་སྐབས་དེ་གི་དངོས་གནས་དྲང་གནས་ད་100%བརྒལ་ནས་བེད་སྤྱོད་བཏང་བའི་བཟོ་འདྲ་བྱས་སོང་། བྱས་དུས་ད་ཁྱེད་རང་ཚོ་120་བེད་སྤྱོད་བཏང་བྱས་དངོས་གནས་འདི་ནས་ཕར་ཐོན་དུས་ཡང་མི་ཚང་མས་ད་ད་ལོ་སྤུ་གུ་ཚོ་ཞེ་པོ་འདུག་ག་ཟེར་ཞིག་ཡོད་པ་ཞིག་གནང་དགོས་རེད་ད། མཁྱེན་སོང་ཨ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཡ་བཀའ་སློབ་ལམ་སྟོན་གནང་བར་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདིའི་རྗེས་ལ་ཡ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ལ་ཡ་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་རོགས་གནང་ཞུ་ཡས་ཡིན། དཔལ་ལྡན་སྲིད་སྐྱོང་མཆོག། བཀྲ་ཤིས་བདེ་ལེགས། མ་འོངས་སྲིད་སྐྱོང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། མ་འོངས་བཀའ་བློན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་མ་རེད་པས། སྲིད་སྐྱོང་གཅིག་པུ་བྱེད་འདོད་ཡོད་དུ་འདུག་རེད་ཁྱེད་རང་ཚོ་ལ། མ་འོངས་སྤྱི་འཐུས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མ་འོངས་དྲུང་ཆེ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་རེད། སློབ་སྤྱི་དང་དགེ་རྒན་དང་གཞིས་ཆགས་བརྒྱ་དཔོན་བཅུ་དཔོན། ཚོང་དཔོན། འདི་ཚོ་ཁྱེད་རང་ཚོ་ནང་ལ་ད་ལན་ཡིན་པ་ཡིན་ནའི་ཡང་བུ་140་དང་བུ་མོ་162་བྱུང་འདུག་བ། ཨ་ནི་ཁྱེད་རང་ཚང་མ་ད་ནི་དེ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་2015་པའི་ལོ་གསར་འདི་ཉི་མ་གཉིས་པ་དེ་ཆགས་ཡོང་གི་རེད། ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་དབུ་འབྱེད་མཛད་སྒོ་དེ་དང་པོ་ཆགས་ཡོང་གི་རེད། ད་ནང་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལན་འདིའི་ལས་གཞི་འདི་དང་ཤོས་ཆགས་ཡོང་གི་ལོ་གསར་པ་འདི་ནང་ལ། འདི་རྟེན་འབྲེལ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་མ་རེད་པས། རྣམ་པ་ཚང་མ་ལོ་གསར་པ་ལ་དམ་བཅའ་ཁས་ལེན་བྱེད་དགོས་ཡ་འདི་རེད་པ། ག་རེ་རེད་ཟེར་ན། མ་འོངས་འགོ་ཁྲིད་བྱེད་ཀྱི་ཡིན། རེད་པ། འགོ་ཁྲིད་ཀྱི་ཡིན། རེད་པས། ད་རིང་འདིར་ཁྱེད་རང་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། འདི་དམིགས་བསལ་ང་ཡིན་ནའི་ཡང་ཁ་སང་རང་གོ་བ་ཡོད། གོ་བ་ནས་མུམ་བའི། མུམ་བའི་ནས་ཇམ་མུ་བྱས། ཇམ་མུ་ནས་ནི་ཁ་སང་མོ་ཊ་བཏང་བྱས་རྡ་རམ་ས་ལ་འབྱོར། འདི་ཤེས་རིག་བཀའ་བློན་ནས་གསུངས་སོང་། ད་ག་ནང་བཞིན་ང་ཡིན་པ་ཡིན་ནའི་ད་ལྟ་སློབ་ཕྲུག་ཐུག་ཡ་དགའ་པོ་ཞེ་དྲག་ཡོད། གལ་ཆེ་དོན་ཆེ་བྱས་བྱས་ཨ་ནི་དེ་ལས་ཚར་ཟིན། ད་ག་ནང་བཞིན་ད་འདི་ཤེས་རིག་བཀའ་བློན་རེད། དྲུང་ཆེ་རེད། ཁོང་རྣམ་པ་དེ་ཕེབས་བསྡད་རེད། བོད་ཁྱིམ་གྱི་འགན་འཛིན་རྣམ་པ་དང་འདི་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་རྣམ་པ་རེད། འདི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྒྲོལ་དཀར་ལགས་རེད། ད་ག་ནང་བཞིན་སི་ཀོ་ལར་ཤིབ་སྡེ་ཚན་ཁྱིམ་ལགས་རེད། ང་ཚོ་མགོན་པོ་ལགས་རེད། འདི་ང་ཚོའི་མོ་ཌི་རེ་ཊར་ཞུ་མི་དགོས་བྱས། དེ་ནས་སམ་བྷོ་ཊ་གི་འགན་འཛིན་ཀརྨ་ལགས་དེ་ཕེབས་བསྡད་ཡོད་རེད། ཁོ་རང་ཚང་མས་ཀྱི་དངོས་གནས་རང་འགན་འཁུར་བཞེས་པའི་ཐོག་ནས་དེ་ཉིན་ལོ་སློབ་ཕྲུག་གི་ད་ང་ཚོའི་འགོ་ཁྲིད་ནུས་པ་སྐྱེད་སྲིང་ཡོང་ཡག་གི་ལས་གཞི་ཟླ་ཉིན་ལོ་ཡག་པོ་ཞེ་དྲག་བྱུང་ཤག་ཟེར་བ་ལ་བརྟེན་ནས་ད་ལན་ཡིན་ནའི་བྱས་ན་བསམ། ཤེས་རིག་ལས་ཁུངས་ཐོག་འགྲོ་སོང་ཞེ་དྲག་བཏང་དགོས་རེད། ད་ག་ཚོད་བཏང་དགོས་རེད་མཁྱེན་གྱི་ཡོད་པས། འབུམ་25་ནས་འབུམ་30་རྩིས་རྒྱག་དགོས་རེད་ང་ཚོས། དེ་ཡིན་དུས་སློབ་ཕྲུག་རེ་རེ་ལ་ཕལ་ཆེར་སྒོར་མོ་ཁྲི་རེ་རེ་རྩིས་རྒྱག་དགོས་རེད་ད། ཨོ་བཏང་འདུག་པས། བཏང་འདུག་ཨ་ཡ། ལ། ཁྱེད་ཁྲི་རེ་རེ་འཕྲོ་བརླག་མ་བཏང་ལ་མ་གཏོགས། ཁྲི་རེ་འཕྲོ་བརླག་ནི་ཚུར་སློག་དགོས་རེད་ད། སྐྱེད་ཀ་དང་སྦྲགས་མ་འོངས་འགོ་ཁྲིད་མ་ཆགས་མཁན་ཚང་མ་ལ་ང་ཚོ་སྐྱེད་ཀ་དང་སྦྲགས་ཚུར་སློག་ང་ཚོ་ཚུར་སློག་ཟེར་ཡ་རེད་ད། ལ། འགྲོ་སོང་ཡག་པོ་བཏང་ལ་མ་གཏོགས། ད་ནང་བཞིན་དེ་དགེ་རྒན་རྣམ་པ་ཡིན་ནའི་རེད། ཆེད་དུ་མངགས་ནས་ཨ་ནི་དེ་གཞི་རྩའི་གུང་སེང་དུས་ཚོད་དེ་ལ་གུང་སེང་བཏང་མ་གནང་བྱས་སློབ་ཕྲུག་གལ་ཆེན་པོ་བརྩིས་པའི་ཐོག་ནས་དམིགས་བསལ་ཤེས་རིག་ལས་ཁུངས་ཀྱི་ལས་གཞི་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་དང་དུ་བླངས་ནས་རང་རེད་ཤག་དགེ་རྒན་མ་འདྲ་མ་འདྲ་ཚང་མ་ཕེབས་ཤག་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་སློབ་གྲྭ་ཁག་ལ་ག་དུས་ནས་ང་ཕྱི་རྒྱལ་ཁག་ག་པར་ཕྱིན་པ་ཡིན་ནའི་ཡང་ང་རང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ནས་འཚར་ལོངས་བྱས་བྱས་པ་ཡིན་དུས་སྐབས་ལ་དགེ་རྒན་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་བསམ་གྱི་ཡོད། སློབ་གྲྭའི་སྐབས་ལ་ང་ཚོར་ར་མ་སོང་། ང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་འདི་རེད། བགྲོ་གླེང་བྱེད་མཁན་རེད་བ། འདི་ཡིན་དུས་རྡོ་རྗེ་གླིང་ཊའུན་ནས་གྲོང་ཁྱེར་ནས་བགྲོ་གླེང་བྱས་བྱས་ཨ་ནི་ཐོབ་ཡོང་གི་རེད། དེ་ནས་ཨ་ནི་རྫོང་ནས་ཨང་ཀི་དང་པོ་ཞིག་ཐོན་བྱས་ད་ང་མངའ་སྡེ་ལ་ཝེ་སི་བེང་གོལ་མངའ་སྡེ་ཡོངས་ཀྱི་ནང་འགྲན་བསྡུར་བྱེད་གར་འགྲོ་དགོས་རེད་བ། འགྲོ་བའི་སྐབས་ལ་ཨ་ནི་ཀལ་ཀ་ཏ་འགྲོ་དགོས་རེད་ད། འགྲོ་དུས་སྒང་ལ་དགེ་རྒན་ཁོ་རང་ཚོ་ཨ་ནི་དམིགས་བསལ་བོད་པའི་དགེ་རྒན་ཚོ་རེད། ལྔ་10 10 15་ག་ཚོད་ཡོད་པ་ནི་ཁོ་རང་འཛོམས་གནང་བྱས། ཨ་ནི་ཕ་གི་ནས་སྒོར་མོ་10 15 20 50 100། དེ་ནས་ང་རང་ཀལ་ཀ་ཏ་འགྲོ་དུས་སྒང་ལ་སྒོར་མོ་300 400་ཞིག་ཁྱེར་ཕ་གི་ན། དེ་དུས་སྒང་ལ་དགེ་རྒན་ཚོ་དངོས་གནས་དངུལ་བསྡུ་སྤྲད་སོང་། ད་ང་སྐྱིད་པོ་བཏང་གི་ཁེ་བཟང་རེད་བསམ་གྱི་ཡོད་མི་འདུག་པས། རྗེས་ལ་འདུག་སེ་རྒྱབ་བཤིག་བྱས་རྒྱབ་བཤིག་རྒྱབ་བཤིག་འདུག་སེ་བྱས་བྱས་བསམ་བློ་བཏང་ཡོང་དུས་སྒང་ལ། དངོས་གནས་རང་ད་ང་ད་དམིགས་བསལ་ཤེས་རིག་འགན་འཁྱེར་ཚར་བའི་རྗེས་སུ་དགེ་རྒན་གྱི་ཕོགས་དང་དེ་འདྲའི་གནས་བབ་བལྟས་ཡོང་དུས་སྒང་ལ། ཁོ་རང་ཚོ་ཕོགས་ཉུང་ཉུང་ཞེ་པོ་ཅིག་རེད་དེ། ཡིན་ནའི་ད་བོད་ཕྲུ་གུ་ཅིག་ཡག་པོ་བྱས་ཡོང་དུས་སྐབས་ལ་ཨ་ནི་སོ་སོ་ཕོགས་ནས་ཡིན་པ་ཡིན་ནའི་ཡང་རེད། ད་དེ་དུས་སྒང་ལ་སོ་སོ་སྒོ་ང་ཅིག་ཡིན་པ་ཡིན་ནའི་ཉི་མ་གཉིས་གསུམ་དེ་བཅད་བྱས་རེད་བ། དགེ་རྒན་ནང་ལ་དབྱེ་བ་ཏོག་ཙམ་ཡོད་རེད་ཡང་། ག་ཚོད་རེད། ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་གཏོགས་ཡིན་པ་ཕོགས་ཏོག་ཙམ་མཐོ་བ་ཡོད་རེད། སྤྱི་ཡོངས་དགེ་རྒན་དང་ཤེས་རིག་དང་སམ་བྷོ་ཊ་ཁོངས་གཏོགས་ཡིན་པ་ཕོགས་དམའ་ཡོད་རེད། ཡིན་པ་ནའི་ཁོ་རང་ཚོ་ད་བོད་ཕྲུ་གུ་ཡག་པོ་བྱེད་ཀྱི་འདུག་ཞེས་བྱས་དངུལ་གནང་ཡོང་དུས་སྐབས་ལ་ད་ཁོ་གཞི་རྩ་གནང་དགོས་ཡ་ཁོ་རང་ཡོད་མ་རེད་དེ། ཡིན་ནའི་ཡང་ད་ཕྲུ་གུ་གི་སློབ་ཕྲུག་གི་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་དགེ་རྒན་ཚོ་ཡིན་པ་ཡིན་ན་སེམས་འགུལ་ཐེབས་པ་ལ་བརྟེན་ནས་ཨ་ནི་ཁོ་དངུལ་ཏོག་ཙམ་ཡིན་པ་ཡིན་ན་བཅད་བྱས་ཨ་ནི་ཁོ་སེམས་ཤུགས་འཕར་གྱི་རེད་བསམ་པའི་ཐོག་ནས་འདི་འདྲའི་རོགས་རམ་གནང་མྱོང་། དེ་སོང་ཙང་དགེ་རྒན་དུ་ག་ཚོད་ཡིན་ནའི་ཡང་བཀའ་དྲིན་ཆེན་པོ་ཞེ་དྲག་རེད་ད་མ་རེད་པས། ཉི་མ་ཁྱེད་རང་ཚོ་རྒས་དེ་ཡོད་པའི་སྐབས་ལ་ཡིན་ནའི་རེད། ལམ་ཁ་ལ་ཡར་མར་ཕེབས་པའི་སྐབས་ལ་དགེ་རྒན་མཚམས་སུ་བཀའ་བཀྱོན་བཏང་གི་རེད། བཀའ་བཀྱོན་བཏང་ཡ་དེ་ཁྱེད་རང་ཚོ་ཕན་ན་བསམ་བཏང་གི་ཡོད་རེད་མ་གཏོགས་ཅིག་པས་སུ་ཡིན་ནའི་ཡང་དོན་མེད་ས་ཕར་ཕྱོགས་མ་དགའ་ཚུར་ཕྱོགས་ཨ་ནི་བློ་ཕམ་བྱེད་འདོད་ཡོད་མ་རེད་བ། ཡང་མ་རེད་པས། དེ་ཁྱེད་རང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ཅེས་ཞུ་ཡ་ཡིན། ང་ཡིན་པ་ཡིན་ནའི་ཡང་ད་ལས་དེ་ཁྱེད་རང་ཚོ་ཚོགས་འདུ་འདི་ཡོང་སྟངས་དེ་འདུག་སེ་རེད། ད་ང་གཞིས་ཆགས་ཁག་མང་པོ་སྐོར་ར་བརྒྱབ་ཚར་བ་རེད། ད་ལྟའི་ཆ་ནས་གཞིས་ཆགས་ཆ་ཚང་སློབ་གྲྭ་ཆ་ཚང་མང་ཆེ་ང་ཚོ་ཐུག་ཚར་བ་རེད་བ། ཡིན་དུས་ཁག་སློབ་གྲྭ་ཁག་ལ་དྲི་བ་དེ་འདྲ་སླེབས་ཡོང་འདུག་བ། དྲི་བ་འདྲ་མིན་སྣ་ཚོགས་སླེབས་ཡོང་གི་འདུག་དྲི་བ་འགའ་ཤས་ག་རེ་སླེབས་ཡོང་འདུག་ཟེར་ན། ཨ་ནི་ཁ་སང་ང་ག་ས་ར་བང་ལ་གཞིས་ཆགས་འགྲོ་དུས་སྒང་ལ། བུ་མོ་ཆུང་ཆུང་ཞིག་འདུག་འཛིན་གྲྭ་གསུམ་པ་འདྲ་ཞིག་མོ་ཨང་ཀི་དང་པོ་ཐོན་མཁན་རེད་འདུག་ད། དྲི་བ་བཀོད་ཤོག་ཟེར་ལ་རེད། དྲི་བ་བཀོད་ཡ་འཚེར་སྣང་ཞེ་པོ་བྱེད་ཀྱི་འདུག་མ་གཞི་བོད་ཕྲུ་གུ་དང་པོ་དྲི་བ་བཀོད་ཡ་འཚེར་སྣང་བྱེད་ཀྱི་རེད་བ། ངས་ལབ་ཡིན། དྲི་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ཁ་སང་ངས་ཧོན་སུར་ལ་ཕྱིན་བྱས་ལབ་ཡིན། དྲི་བ་ཟེར་ན་ག་རེ་ཟེར། སེམས་ལ་ག་རེ་དྲན་གྱི་འདུག་དེ་ལམ་སང་བཀོད་བཞག་ན་འགྲིག་གི་རེད། དེ་དྲི་བ་རེད། མ་གཏོགས་གཅིག་པ་དྲི་བ་ཟེར་དུས་གཏིང་ཟབ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་པ། རྒྱ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་པ། ཨ་ནི་གཅིག་ཡོད་རེད། དེ་འདྲ་དགོས་ཀྱི་ཡོད་མ་རེད། མི་གཅིག་མར་བཤད་ཚར་བའི་གཞུག་ལ་བཤད་པའི་སྐབས་ལ་ཁྱེད་རང་ཐོབ་བསམ་བློ་ག་རེ་འཁོར་སོང་དེ་ཡར་བཀོད་བཞག་ན་འགྲིག་གི་རེད། མ་འགྲིག་པ་ཅི་ཡོད་མ་རེད། དེ་ལམ་སང་བཀོད་རྐྱང་བྱེད་དགོས་རེད་ད། ཐེ་ཚོམ་ཅི་བྱེད་ཀྱི་ཡོད་མ་རེད་ཟེར་དུས་ཨ་ནི་འཛིན་གྲྭ་གསུམ་པ་བུ་མོ་ཞིག་འདུག་ཡར་ལངས་དྲི་བ་བཀོད་སོང་མོ་ཡིན། སྲིད་སྐྱོང་ག་ཚོད་ཡོད་རེད་ཟེར། ག་རེ་བྱས་ནས་ལབ་ཡིན་པས། བཀའ་བློན་ག་ཚོད་ཡོད་ཤེས་ཀྱི་ཡོད་ཟེར། ག་ཚོད་ཡོད་རེད་ཟེར་ལབ་ཡིན་པས། ཁོ་རང་ནང་སྲིད་བཀའ་བློན། དཔལ་འབྱོར་བཀའ་བློན། ཆོས་རིག་བཀའ་བློན་ཡོད་རེད་པ། བདེ་སྲུང་བཀའ་བློན། འཕྲོད་བསྟེན་བཀའ་བློན་ཚང་མ་སྐྱོར་ཡ་འདུག་ཁོ་རང་། ཁྱེད་ཚང་མ་ཆ་ཚང་སྐྱོར་ཡ་ཡོད་པས། ལ། དངོས་གནས། ཡིག་ཚད་བཏང་ན། རེད་པ། མ་གཞི། ཁྱེད་ཡིག་ཚད་བཏང་གི་རེད་ཟེར་ཧ་གོ་ཡོད་ཀྱི་རེད། འདི་གའི་ཚང་མ་ངག་ཐོག་རྒྱུགས་ཤིག་བཏང་ཡོད་ཀྱི་རེད། ཁྱེད་ཅིག་བཤད་ན། ཨ་མ་སྐྱོར་ཡ་འདུག་ངས་གང་ཅི་དྲི་བ་དགོས་ལབ་ར། ངས་འདི་འདྲའི་ཨ་ནི་སྲིད་སྐྱོང་གཅིག་ལས་ཡོད་མ་རེད། ཨ་ནི་ཁོ་ནང་སྲིད་བཀའ་བློན་འདི་བྱེད་ཀྱི་རེད། ངས་བཀའ་བློན་ཚང་མ་འགྲེལ་བཤད་བརྒྱབ་ཡིན། ཨ་ནི་སློབ་ཕྲུག་གཞན་དག་ཡར་ལངས་བྱས། སྲིད་སྐྱོང་ག་རེ་བྱེད་དགོས་རེད་ཟེར། གང་ཟེར་ད་ངས་ཆོས་རིག་བཀའ་བློན་འདི་བྱེད་དགོས། ནང་སྲིད་བཀའ་བློན་འདི་བྱེད་དགོས། ཕྱི་དྲིལ་བཀའ་བློན་འདི་བྱེད་དགོས། དཔལ་འབྱོར་ཁང་འདི་ལ་ད་སྲིད་སྐྱོང་ལས་ཀ་ཡོད་མ་རེད་བསམ་མི་ཟེར་བ། སྲིད་སྐྱོང་ག་རེ་བྱེད་དགོས་རེད་ཟེར་ཡོད་རེད་བ། ད་ང་འགྲེལ་བཤད་རྒྱག་རེས་རྒྱག་ཚེ་བྱུང་མ་རེད། ད་ལས་ཀ་ཡོད་རེད་ད། ཝེ་དེ་འདྲ་རང་མ་རེད་ཟེར་ཡོད་རེད་བ། ད་སྤུ་གུ་འཛིན་གྲྭ་གཉིས་པ་ཚོ་དྲི་བ་ནུབ་བཀོད་ཡོང་དུས་ཁག་ས་བཟོ་གི་འདུག་མ་རེད་བས། དེ་སོང་ཙང་ཁྱེད་རང་ཚང་མ་དྲི་བ་ཟེར་ཡོང་དུས་ལམ་སང་ཞེད་སྣང་དང་འཚེར་སྣང་བྱེད་དགོས་ཅི་ཡོད་མ་རེད་ད། མི་གཅིག་སླེབས་བྱས་མང་པོ་ཞིག་བཤད་ཀྱི་རེད་མ་རེད་བ། ཁོ་རང་བཤད་ཚར་བའི་གཞུག་ལ་ཁྱེད་རང་དྲི་བ་ལམ་སང་ག་རེ་འཁོར་སོང་། དེ་ལམ་སང་དྲི་བ་བཀོད་དགོས་རེད། ཟླ་ཉིན་འཛིན་གྲྭ་10་པ་ཡོང་མཁན་སྤུ་གུ་ཚོ་དྲི་བ་ཞེ་པོ་ཡག་པོ་བཀོད་དགོས་རེད། བཀོད་པ་མ་ཚད་བཀོད་དང་མ་བཀོད་ང་ཚོ་ཉི་མ་བརྒྱད་རིང་ལ་སྤུ་གུ་རེ་རེ་སློབ་ཕྲུག་རེ་རེ་ལ་དྲི་བ་རེ་རེ་མ་གཏོགས་བཀོད་ཆོག་གི་མེད་ཟེར་དམ་དྲག་བྱེད་དགོས་བྱུང་རེད། མཁྱེན་གྱི་ཡོད་པས། དྲི་བ་ཡག་པོ་ཞེ་པོ་འདི་བཀོད་སོང་ད། ངས་འདི་ལ་ང་ཧར་ཝར་མཐོ་སློབ་ནས་བྱས་བྱས་ཨ་ནི་ང་མི་ཚེ་ནང་ལ་མ་གཞི་ནས་ཨ་ནི་ང་བཀའ་དྲིན་བསམ་ས་གསུམ་ཡོད། གཅིག་འདི་གོང་ས་མཆོག་གཉིས་པ་འདི་བོད་མི་སྒྲིག་འཛུགས། གསུམ་པ་ཕ་མ། ང་འདི་ཧར་ཝར་PhD ཐོན་པའི་ཉིན་མོ་ལ་ང་ཚགས་པར་ཡང་སྐད་ཆ་དྲིས་པ། ད་རིང་ཁྱེད་ཨ་ནི་ཧར་ཝར་ཌོག་ཊར་ཐོན་པ་རེད། ཞེ་པོ་དགའ་ཅིག་རེད། ག་རེ་བསམ་གྱི་འདུག་ཟེར། ང་གོང་ས་མཆོག་བཀའ་དྲིན་ཡིན། བོད་མི་སྒྲིག་འཛུགས་བཀའ་དྲིན་ཡིན། ཕ་མའི་བཀའ་དྲིན་ཡིན་བསམ་གྱི་འདུག་ཟེར་ལ་ངས་འདི་བཤད་པ་ཡིན། རེད་བ་ཡ། འདི་ཡིན་དུས་བ་ལ་ནི་ཡང་སློབ་ཕྲུག་ཅིག་དྲི་བ་བཀོད་སོང་། ཁྱེད་རང་ག་རེ་བཤད་ཟེར་ན་འདི་གའི་བཀའ་དྲིན་གསུམ་ཡིན་ཟེར་སོང་། ག་ཚོད་རང་རིན་པོ་ཆེ་ཅིག་ག་རེ་ཟེར་ཟེར་ན། ཕ་མ་གི་དྲིན་ལན་ཟེར་མཁན་འདི་ཡིན། ཕ་མ་བཀའ་དྲིན་ཆེ་དང་མ་ཆེ་ཕ་མ་དྲིན་ལན་ཟེར་མཁན་འདི་མི་ཚེ་གཅིག་ཁྱེད་རང་ཕ་མ་རེད་བ། སྒལ་པ་ལ་འཁྱེར་བྱས་ཁྱེད་རང་མི་ཚེ་གཅིག་གོམ་པ་བརྒྱབ་ནས་སྐོར་ར་བརྒྱབ་བསྡད་པ་ཡིན་ནའི་ཡང་ཕ་མ་གི་དྲིན་ལན་གསོ་ཐུབ་ཀྱི་མ་རེད་ཟེར་སོང་། ཕ་མ་ལ་བཀའ་དྲིན་ཆེ་ཤོས་རེད་ཟེར་སོང་། ད་ད་ཡིན་ཁྱེད་རང་གིས་གོང་ས་མཆོག་དང་པོ། གཉིས་པ་བོད་མི་སྒྲིག་འཛུགས། གསུམ་པ་ཕ་མ་ཟེར་སོང་། ད་ག་འདྲས་འགྲེལ་བཤད་རྒྱག་གི་ཡིན་པ་ཟེར། ང་དེ་ཁ་གསལ་བཟོས་ཟེར་དུས་གང་ལ། ངས་ག་དུས་ནས་ཟེར་གི་ཡོད། སློབ་གྲྭ་ཁག་ག་པར་ཕྱིན་ནས་སྤུ་གུ་ཚོ་ཟེར་གི་ཡོད། དྲི་བ་བཀོད་ཡོང་དུས་གང་ལ་ང་ལྟ་བུ་ཡིན་ན་རེད་ད། ཁྱེད་རང་ཚོ་དྲི་བ་ཁག་པོ་ཞེ་པོ་ཅིག་བཀོད་བྱས་སྲིད་སྐྱོང་ལན་རྒྱབ་མ་ཐུབ་པའི་ཆགས་པའི་ཉིན་མོ་དེ་ང་ནི་ཞེ་པོ་དགའ་ས་རེད། དངོས་གནས་རང་བོད་སྤུ་གུ་ད་རིག་པ་གྲུང་པོ་གསལ་པོ་སློབ་སྦྱོང་ཡོད་བྱས་དྲི་བ་བཀོད་བྱས་ང་ལན་རྒྱག་ཡ་མེད་པ་ཆགས་སོང་བསམ་བྱས་ང་ནི་དགའ་ས་རེད། མ་རེད་པས། ང་དགའ་ས་རེད་ད། མཁྱེན་སོང་ཡང་། ད་ནང་བཞིན་ཤེས་རིག་ལས་ཁུངས་གསུངས་པ་ནང་བཞིན་རེད། ཤེས་རིག་བཀའ་བློན་ད་གསུངས་སོང་བ། ང་ཚོ་གཞི་རྩའི་ཨ་རི་ནས་ཌོ་ལར་ས་ཡ་2་ཞིག་རག་པ་རེད། ད་ང་ཚོ་ཁེ་ན་ཌ་ནས་ཨ་ནི་ས་ཡ་2་ཞིག་ཡོང་གི་ཡོད་རེད། དེ་གའི་སྤྱི་ཡོངས་དགེ་རྒན་དང་སློབ་ཕྲུག་དང་ད་ག་ནང་བཞིན་སློབ་སྤྱི་གཙོས་པའི་ང་ཚོ་མཐུན་རྐྱེན་བསྐྲུན་ཡ་རང་བྱེད་དེ་སློབ་ཡོན་དེ་གའི་ཚང་མ། ང་ཚོ་ཏན་ཏན་ཁ་སང་ངོ་ཞིབ་འཇུག་བྱས་ཡོད་དུས་གང་ལ་དགེ་རྒན་ཕལ་ཆེར་80%་གྱ་གྲངས་གཅིག་ལ་ཨ་ནི་refreshment workshop ཟེར་གོ་ར། ཊེ་ནིང་དེ་ནས་མ་རག་ཤག་ཟེར་གོ་ར། ཨ་ནི་དེ་གའི་ཆ་ཚང་ལ་ང་ཚོ་ཡིན་གཅིག་མིན་གཅིག་དགེ་རྒན་གཅིག་གིས་མ་ལྷག་པའི་ཐོག་ནས་ཁོ་རང་ཚོ་ཟབ་སྦྱོང་སྤྲད་དགོས་ཀྱི་འདུག་ད་ག་ནང་བཞིན་དེ་ཆོས་དགེ་ཁོ་རྣམ་པ་ཚོ་ཡིན་པ་ཡིན་ནའི་སྐུ་ལས་ཞེ་དྲག་སྐྱོན་གོ་རེད། ཆོས་དགེ་ཚོ་ཡིན་ནའི་དེ་ཕེབས་བྱས་ཨ་ནི་ང་ཚོ་རིགས་ལམ་ཐོག་ནས་སྐུ་ལས་ཞེ་དྲག་སྐྱོན། ཁོ་རང་རྣམ་པ་ཡིན་ནའི་ཡང་དེ་ཕེབས་བྱས་ང་ཚོ་དེའི་ཚོགས་འདུ་ཚོགས་དགོས་འདུག་སློབ་གྲྭ་ཁག་ལ་ཕ་མ་ཚོ་འགན་འཁྱེར་དགོས་འདུག་ཕ་མ་ཚོ་ཡིན་ནའི་དེ་ཕེབས་བྱས་ང་ཚོ་ཚོགས་འདུ་སྐོང་དགོས་འདུག་སློབ་སྤྱི་ལ་ཡིན་པ་ཡིན་ནའི་ཟབ་སྦྱོང་སྤྲད་དགོས་འདུག་ཤེས་རིག་ལས་ཁུངས་ཐོག་ནས་གནང་དགོས་ཡ་དེ་ག་རེ་ཟེར་ན་མཐུན་རྐྱེན་བསྐྲུན་ཡ་དེ་རེད་ད། ང་ཚོའི་ལས་འགན་འདི་རེད་ད། གཙོ་ཆེ་ཤོས་མཐུན་རྐྱེན་བསྐྲུན་ཡ་དེ་རེད། དགེ་རྒན་ལ་ག་རེ་དགོས་དགོས་བ། ལས་བྱེད་ལ་ག་རེ་དགོས་དགོས་བ། སློབ་ཕྲུག་ལ་ག་རེ་དགོས་དགོས་བ། སློབ་སྤྱི་ལ་ག་རེ་དགོས་དགོས་བ་རེད་བ། འདི་གའི་མཐུན་རྐྱེན་བསྐྲུན། མཐུན་རྐྱེན་བསྐྲུན་ཡ་དེ་ང་ཚོའི་འགན། དེ་ནས་གནང་དང་མ་གནང་། གནང་ཐུབ་དང་མ་ཐུབ་དེ་ད་རྣམ་པ་ཚོ་ལག་པ་ཆགས་དེ་རེད་བ། ད་ཡིན་ང་ཞུས་པ་ནང་བཞིན་རེད། ང་ཡིན་པ་ཡིན་ནའི་ཡང་ད་ལས་འདི་ད་ནང་བཞིན་ང་ཚོ་དེ་ཟབ་སྦྱོང་སྤྲད་གལ་ཆེན་པོ་མཐོང་དགོས་དོན་འདི་ང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་འདི་རེད། གཞིས་ཆགས་དཀྱུས་མ་ད་གཞིས་ཆགས་ཆུང་ཤོས་ཅིག་རེད། ད་བླ་མ་རེད། གཞིས་ཆགས་ཟེར་ན་སུ་གང་ཧ་ཡང་གོ་མ། ད་ངའི་ལོ་རྒྱུས་མང་ཤིང་རོགས་ཡང་ཁྱེད་རང་ཚོ་རེད་བས། ང་འཛིན་གྲྭ་12་ཐོན་པ་རེད། ང་སི་ཀོ་ལར་ཤིབ་རག་མ་མྱོང་། ཀོ་ལེཇ་འགྲོ་དུས་ང་ལ་སི་ཀོ་ལར་ཤིབ་ཡོད་པ་ཧ་ཡང་གོ་མ་མྱོང་། ང་ལྡི་ལི་ལ་གཞོན་ནུ་ལས་ཀ་བྱས་པའི་སྐབས་ལ་ནི་སྐད་འབོད་རྒྱབ་ངོ་རྒོལ་བྱས་པའི་སྐབས་ཡར་མར་མང་པོ་ཞིག་འགྲོ་གི་ཡོད་ཙང་། ལྡི་ལི་དོན་གཅོད་ལ་ང་ཡང་སེ་སླེབས་ཀྱི་ཡོད་ཙང་། ལྡི་ལི་དོན་གཅོད་ལས་བྱེད་ཚོ་གིས་སློབ་ཡོན་རག་ཡོད་རེད་ད། ཤེས་རིག་ལས་ཁུངས་ནས་སི་ཀོ་ལར་ཤིབ་རག་ཡོད་རེད་ད་ཟེར། ཨ་ནི་ག་འདྲས་རག་ཡོད་རེད་ཟེར་ལབ་ཡིན་པས། ཨ་ནི་ཡར་སྙན་ཞུ་ཕུལ་ནས་རག་ཡོད་རེད་ཟེར། ང་BA་སྐབས་ལ་ལོ་གསུམ་གསུམ་ཀ་རག་ཡོད་མ་རེད་ང་། ལོ་ཁྲིམས་ཀྱི་སློབ་སྦྱོང་ལོ་རིམ་དང་པོ་ལ་འགྲོ་བསྡད་ཡོད་སྐབས། ད་ཐེངས་གཉིས་གསུམ་བཞི་ལ་ཡོང་དུས་ཉི་མ་གཅིག་ལས་བྱེད་ཅིག་ང་ལ་འཇུས་བྱས་ཤེས་རིག་དྲུང་ཆེ་བསྡད་འདུག་ཁོ་རང་ལབ་དགོས་རེད་ཟེར། ཨ་ནི་ཁྱེད་རང་ཤེས་རིག་དྲུང་ཆེ་ཡིན་ན་བས་ཡིན་ཟེར། ང་སློབ་ཡོན་རག་གི་རེད་པས་ཟེར། ཁྱེད་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་ཟེར། འདི་ཚོ་ཤེས་རིག་དྲུང་ཆེ་རབ་བརྟན་ལགས་རེད་ཤག་ང་ཁྲིམས་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ཞུས་པ་ཡིན། ང་ཏིས་ཁ་རི་ཁ་ཐུག་འདྲ་པོ་བྱས་ཏེ་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། ཨ་ནི་ཡ་ཡ་ཁྱེད་རང་འདི་ཡ་སྙན་ཞུ་བཏང་ཤོག་ཟེར། སྙན་ཞུ་བཏང་བྱས་གཞེས་ནིང་ལོ་རིམ་གཉིས་པ་ལ་རག་རུང་ང་། མཁྱེན་སོང་ང་། འདི་སོང་ཙང་ད་ལན་འཛིན་གྲྭ་10་པ་ཡོད་མཁན་སྤུ་གུ་ཡོངས་རྫོགས་ད་ཅི་ག་ལ་བ་རེད། སློབ་གྲྭ་རེ་སྤུ་གུ་10་10་དེ་སླེབས་ཐུབ་པ་ཡིན་པ་ཡིན་ན། ཤེས་རིག་ལས་ཁུངས་ཕྱག་ལས་གནང་སྟངས་ག་རེ་རེད། སློབ་ཡོན་གནང་སྟངས་ག་རེ་རེད། བརྒྱ་ཆ་ག་ཚོད་ཚང་དགོས་ཀྱི་ཡོད་རེད། འདི་གི་ཆ་ཚང་ཁྱེད་རང་ཚོ་མཁྱེན་པ་ཡིན་ན་དེབ་ལྗང་ཁུ་ཆུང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 ་ཡོད་རེད་བ། ང་ཐེངས་གཉིས་བཀྲམ་པ་རེད། ཚགས་པར་ཐེངས་གཉིས་བཀྲམ་པ་རེད། སློབ་ཡོན་ཡོད་པ་ཚང་མ་ཤེས་དགོས་རེད་ད། ཤེས་བྱས་ནི་ཁྱེད་རང་ཚོ་ཕོམ་ཤོག་རྒྱག་ཡག་ལྷག་བྱས་མ་རག་པ་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ནོར་འཁྲུལ་རེད། ཡིན་ནའི་མ་ཤེས་བྱས་ལྷག་ཕྱིན་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད་ད། འདི་རེད། ད་ནང་བཞིན་འཛིན་གྲྭ་10་པའི་ད་ཉིན་མོ་དེ་ལ་ཁྱེད་རང་ཚོ་ད་དེ་ཁྱིམ་ལ་འགྲེལ་བཤད་ཆ་ཚང་སྐྱོན་གི་རེད། སྒྲོལ་དཀར་ལགས་ཀྱིས་ཨ་ནི་ཁྱེད་མ་འོངས་པ་མཐོ་སློབ་གདམ་ཡག་སློབ་ཚན་གདམ་སྟངས་ཆ་ཚང་འགྲེལ་བཤད་སྐྱོན་གི་རེད། ད་ལན་ཁྱེད་རང་ཚོ་དེ་ཡོད་པའི་སྐབས་ལ་ད་འཛིན་གྲྭ་10་པ་ཡིན་ཙང་ད་ཁྱེད་རང་ཚོ་སློབ་གྲྭ་ག་པར་འགྲོ་གི་ཡིན་པ། སློབ་ཚན་ག་རེ་གདམ་གི་ཡིན་པ་རེད་བ། ཚན་རིག་གདམ་གི་ཡིན་པས། ཚོང་སྡེ་གདམ་གི་ཡིན་པས། ད་ནང་བཞིན་སྤྱི་ཚོགས་ཚན་རིག་གདམ་གི་ཡིན་པས། འདི་གའི་ཚང་མ་ད་དེ་སྒྲོལ་དཀར་ལགས་ཀྱིས་ཆ་ཚང་འགྲེལ་བཤད་སྐྱོན་གི་རེད། འདི་གའི་ཚང་མ་མཁྱེན་པ་བྱས། མ་འོངས་པ་ཀོ་ལེཇ་འགྲོ་གི་ཡིན་པ་ཡིན་ན་ཀོ་ལེཇ་འགྲོ་བའི་སྐབས་ལ་ནི་ག་བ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 ་འགྲོ་ས་ཡོད་རེད། ལྡི་ལི་མཐོ་སློབ། བ་ལོ་ཌ། ཁྱེད་རང་ཚོ་ག་བ་ཡིན་པ་ཡིན་ནའི་ཡང་རེད་བ། མེང་ལོར་ད་ནར་སི་ཡིན་པ་ན་མེང་ལོར་མང་པོ་འགྲོ་གི་ཡོད་རེད་བ། སྦེང་ལོར་འགྲོ་གི་ཡིན་པ་ཡིན་ནའི་རེད། ཅན་དི་གར་འགྲོ་གི་ཡིན་པ་ཡིན་ནའི་རེད། ད་ནང་བཞིན་ག་རེ་ག་རེ་ག་རེ་ཡོད་རེད། འདི་གའི་ཆ་ཚང་ཁྱེད་རང་ཚོ་མཁྱེན་པའི་ཐོག་ནས། གཙོ་ཆེ་ཤོས་འདི་རེད། ད་འཛིན་གྲྭ་10་པ་སླེབས་དུས་11་12་ལ། ག་རེ་ག་རེ། Arts, Science, Commerce Stream ག་རེ་འགྲོ་གི་ཡིན་པ། འདི་གདམ་དགོས་རེད་བ། དང་པོ་ཐག་ཆོད་ཤོས། གཉིས་པ་འདི་སློབ་གྲྭ་ག་པར་འགྲོ་གི་ཡིན་པ། རང་འཇགས་བསྡད་ཀྱི་ཡིན་པས། ཕྱི་ལོགས་འགྲོ་གི་ཡིན་པས། ད་འདི་ཆེད་དུ་དེ་དགེ་རྒན་ཁོ་རང་ཚོ་ཕེབས་བསྡད་ཡོད་རེད། ཁོ་རང་ཚོ་ལ་བཀའ་འདྲི་གནང་། ང་ཨ་ནི་ཨོ་རི་ས་ནས་ཡིན། འཛིན་གྲྭ་10་པ་བར་དུ་ལ་ཡོད་མ་རེད། ད་ང་དེ་སློབ་གྲྭ་གཞན་དག་ཞིག་འགྲོ་དགོས་སམ། མོན་གྷོ་ག་འདྲས་ཡོད་རེད། མ་སུ་རི་བོད་ཁྱིམ་ག་འདྲས་ཡོད་རེད། རྡ་རམ་ས་ལ་བོད་ཁྱིམ་ག་འདྲས་ཡོད་རེད། སེ་ལེ་ཀུའི་ག་འདྲས་ཡོད་རེད། ཆ་ཚང་ཅིག་རྣམ་པ་ཚོ་ཞིབ་འཇུག་གནང་། རེད་བ། སློབ་ཕྲུག་ནང་ཁུལ་ལ་གྲོགས་པོ་གྲོགས་མོ་སྒྲིག་རེད་བ། ཡང་ད་སྒྲིག་དགོས་ཀྱི་ཡོད་རེད་ད། མཁྱེན་སོང་ངས། མ་འོངས་སོན་རྩ་ངས་ཟེར་མ་འོངས་འགོ་ཁྲིད་རྣམ་པ་ཚོ་རང་རེད་མ་གཏོགས། ད་ཁྱེད་རང་ཚོ་ནང་ནས་སྲིད་སྐྱོང་ཐོན་དགོས་ཀྱི་རེད། ཁྱེད་རང་ཚོ་ནང་ནས་བཀའ་བློན་ཐོན་དགོས་ཀྱི་རེད། ཁྱེད་རང་ཚོ་ནང་ནས་སྤྱི་འཐུས་ཐོན་དགོས་རེད། ཁྱེད་རང་ཚོ་ནང་ནས་དྲུང་ཆེ་ཐོན་དགོས་ཀྱི་རེད་མ་གཏོགས། ད་ང་ཚོ་མ་འོངས་སོན་རྩ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཁྱེད་རང་ཚོ་རང་རེད། ཡིད་ཆེས་ཀྱི་འདུག་པས། ལགས། ཆེས་ཀྱི་མི་འདུག་པས། ཆེས་ཀྱི་འདུག་པས། ཆེས་ཀྱི་འདུག་ཟེར་མཁན་ག་ཚོད་ལག་པ་ཞིག་བརྐྱངས་གནང་དང་། གཉིས་གསུམ་ལས་བྱུང་མ་སོང་། ཝེ་ལགས་ཧོ། བཀའ་ཤག་ལ་བཀའ་བློན་བདུན་དགོས་ཀྱི་ཡོད་རེད། ད་གསུམ་ལས་མེད་ན་འདང་གི་མ། གཅིག་བསྡད་འདུག་ལ་རེད། ད་དེ་ད་སྤྱི་འཐུས་འདང་གི་འདུག་མི་འདུག་ལྟ་གི་འདུག་ཡིན། ད་ཕྱག་ཞིག་བརྐྱངས་གནང་དང་། ཁྱེད་ཚང་མ་ཡིན་པས། ད་ནང་བཞིན་ཡང་ང་གཞིས་ཆགས་ཁག་འགྲོ་དུས་ཁོང་ལ་ཕྱི་རྒྱལ་འགྲོ་བའི་སི་ཀོ་ལར་ཤིབ་ག་འདྲ་རེད་ཟེར་མཁན་སོགས་སྐད་ཆ་མང་པོ་དྲི་བ་མང་པོ་སླེབས་ཡོང་གི་འདུག་བ། ཡང་ཁྱེད་རང་ཚང་མ་སྡེབ་གཅིག་ལ་འཛོམས་བཞག་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཚད་ང་ད་ལྟ་ང་ཡང་སློབ་གྲྭ་ཁག་མང་པོ་འགྲོ་དུས་ང་རང་ངོ་ཤེས་རྒྱུ་མང་པོ་ཞེ་པོ་ཆགས་བསྡད་རེད། ང་ཀོ་ལི་གྷལ་འགྲོ་བའི་སྐབས་ལ་ནི་བུ་མོ་ཅིག་དྲི་བ་བཀོད། ག་རེ་བཀོད་ཟེར་ན་ནི་ཁ་ཆེ་རྙིང་མ་རེད་ཤག་ངོ་ཤེས་ཀྱི་ཡོད་རེད་བ་ཀོ་ལི་གྷལ། མོས་ག་རེ་བཀོད་ཟེར་ན། ང་ཡི་གེ་སྦྱང་འདོད་ཡོད། ཡིན་ན་ཡང་ངའི་ནང་ལ་ཊི་ཝི་བྱས་ཡོད་རེད་བ། ཨའི་པེཌ་བྱས། ཨ་ནི་དེ་ཊེབ་རི་ཀོ་ཌར་བྱས་བྱས། ཨ་ནི་ག་ཚོད་སྦྱང་དགོས་བསམ་ན་ཡང་ཨ་ནི་དེ་ཆགས་ཀྱི་འདུག་གང་ས་ཌི་སི་ཊརབ་ཆགས་ཀྱི་འདུག་ག་རེ་སྦྱང་དགོས་རེད་ཟེར། གང་ཡོད་མ་རེད་ཟེར་ལན། ཀོ་ལི་གྷལ་གཞིས་ཆགས་ཆེན་པོ་ཞེ་པོ་ཞིག་འདུག་བ་ཟེར་ལན། ཞིང་ཁ་མང་པོ་ཞེ་པོ་ཞིག་འདུག་བ། ཞིང་ཁ་དཀྱིལ་ལ་རྒྱུག་ཨ་ནི་གོམ་པ་རྒྱག་ཤོག་ཡི་གེ་སྦྱང་ཤོག་འགྲིག་གི་རེད་བ་ཟེར་ལན། རེད་བ། སྐད་ཤུགས་ཆེ་ཐག་ཆོད་རྒྱག་འགྲིག་གི་རེད་ཟེར་ལན། ལོ་གཉིས་རྗེས་ལ་ང་སྦེ་ལ་ཀུ་པི་འགྲོ་བསྡད་ཡོད་རེད་བ། ཡིན་ས་རེད། བུ་མོ་ཅིག་ལག་པ་ཞིག་བརྐྱངས་སོང་ང་ལ། ཁ་སང་སྔོན་མ་ཁྱེད་རང་ང་ལ་ཞིང་ཁར་ཕྱིན་བྱས་སྐད་ཆེན་པོ་རྒྱག་ནས་ཡི་གེ་སྦྱངས་ལབ་སོང་། ངས་སྦྱངས་ཡིན། ཡག་པོ་ཤེས་ཀྱི་འདུག་ཟེར། ཡིན་ནའི་སྦེ་ལ་ཀུ་པི་ལ་ཧོ་སི་ཊེལ་ཡིན་ཙང་ཧོ་སི་ཊེལ་ནང་ལ་ང་སྐད་ཤུགས་ཆེན་པོ་རྒྱག་ཡོང་དུས་སྒང་ལ་སྤུ་གུ་ཚོ་ཌི་སི་ཊརབ་བྱེད་ཀྱི་འདུག་ད་ག་རེ་བྱེད་དགོས་རེད་ཟེར། ད་གང་ཡོད་མ་རེད་ཟེར་ལན་ཡོད་རེད་བ། ཁྱེད་རང་སྐད་དང་པོ་ཤུགས་ཆེ་ཙམ་བརྒྱབ། དེ་ལ་ག་ལེ་ག་ལེ་ཁོག་སྐད་བརྒྱབ་བྱས་ཡོད་རེད། ཁོག་པ་ནང་ལ་སྐད་བརྒྱབ། ཨ་ནི་ཡི་གེ་སྦྱང་སྦྱང་སྦྱང་བྱས་ན་འགྲིག་གི་རེད་ཟེར་ལན། ད་ཡིན་ནའི་ལོ་གཉིས་སྲིད་སྐྱོང་སླེབས་སླེབས་བར་དུ་སྒུག་བསྡད་ཞིག་ཁྱེད་རང་ཚོ་བསླབ་བྱ་དེ་འདྲ་རེ་རེ་བརྒྱབ་བྱས་རེད་བ། ཡང་དེ་འདྲ་སྒུག་བསྡད་ཀྱི་ཡོད་པ་ཡིན་ན་ད་དུས་ཚོད་ཞུ་རེད་བ། ཡང་མ་རེད་པས། དུས་གཞི་རྩའི་ཨ་ནི་ད་ལན་འཛིན་གྲྭ་12་རི་ཛལ་དེ་ག་ཡག་རུ་འགྲོ་གི་འདུག་2010་ལོ་ལ་བརྒྱ་ཆ་80་དང་ཡོན་ལོན་མཁན་སློབ་ཕྲུག་127་རེ་བྱུང་ཤག་ད་ལོ་ག་ཚོད་བྱུང་ན་མཁྱེན་གྱི་ཡོད། ད་ལོ་ཟེར་ན་2014་ལོ་ལ་སློབ་ཕྲུག་321་ཟེར་དུས་བརྒྱ་ཆ་150་འཕར་འདུག་ཡང་ཞེ་པོ་འཕར་ཤག་ཨ་ནི་ང་ཚོ་USAID་འདི་འདྲ་འགྲེལ་བཤད་རྒྱག་དུས་ཡང་ཞེ་པོ་ཡག་པོ་འདུག་ཟེར་གྱི་འདུག་བརྒྱ་ཆ་90་ལོན་མཁན་ཡིན་པ་ཡིན་ནའི་ཡང་ཨ་ནི་མང་རུ་ཞེ་དྲག་ཕྱིན་ཤག་གསུམ་གསུམ་གསུམ་ཀ་རེད། ད་སྔོན་མ་ཡིན་ན་བརྒྱ་ཆ་90་ལོན་མཁན་ཝོ་ཀེ་ཤ་ནལ་ཚུད་པའི་དགུ་སླེབས་ཡོང་གི། ད་ལན་གསུམ་ཀ་དགུ་ཀ་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་དགུ་ཀ་བརྒྱ་ཆ་90་ལོན་མཁན་ལྷན་བསྡད་ཤག་ཡིན་ནའི་ཡང་ཨ་ནི་འདི་སྔོན་ལོ་དེ་ལ་མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་བསྟན་འཛིན་ཆོས་སྐྱིད་ཀྱིས་བརྒྱ་ཆ་95་ལོན་རེད་བ། ཡང་བརྒྱ་ཆ་95ཚེག་བཞི་ལེར་ཁོ་རང་རྒན་པོ་ཞེ་པོ་ཤོད་ཀྱི་འདུག་ད་ལན་ཡོད་མ་རེད་ད་ཡང་། ད་ལན་མོན་གྷོ་ནས་འཛིན་གྲྭ་12་ནས་བརྒྱ་ཆ་94་དང་ཚེག་དྲུག་ལོན་འདུག་བ། རེད་དང་ཡང་། ཐག་ཉེ་བོ་ཞེ་པོ་སླེབས་མི་འདུག་བརྒྱ་ཆ་94་དང་ཚེག་དྲུག་དཔེ་སླེབས་དང་ཡང་། ཡིན་ནའི་ཁོ་རང་མིང་ལ་ག་རེ་ཟ། ཤི་བ་ནི་ཆེ་ཐི་རི་རེད་ཤག་པཱ་ལགས་ནེ་པ་ལི་བྱས། ཨ་མ་ལགས་རྒྱ་གར་བྱས། རེད་བ། སྐྱེས་ས་ཀོ་ལི་གྷལ་གཞིས་ཆགས་ལ། རེད་བ། གཉིས་ཀ་དགེ་རྒན་རེད། ཨ་ནི་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་རེད་ད། སྐྱེས་ས་ནི་གཞིས་ཆགས་ལ་སྐྱེས་ཤག་ཁོ་རང་། མི་ཚེ་གཅིག་བོད་པའི་སློབ་གྲྭ་ནང་ལ་དགེ་རྒན་བྱེད་མྱོང་མཁན་སྤུ་གུ་གཅིག་གིས་ཤི་བ་ནི་ཆེ་ཐི་རི་གིས་བརྒྱ་ཆ་94་དང་ཚེག་དྲུག་ལོན་ཤག་སྒྲོལ་མ་དང་རྡོ་རྗེ་མི་འདུག་ང་ཚོ་ད་ལན་ཤེས་རིག་ལས་ཁུངས་འབུམ་གཅིག་སྤྲད་དགོས་བསམ་བསྡད་པའི་ལས་ངན་སུ་གང་མི་འདུག་ཁ་སང་སྔོན་མ་ཧན་ས་འདི་ཟེར་བ་རེད་ས། འབུམ་གཅིག་བསྟན་ཆོས་ཀྱིས་རག་རེད་ཟེར་ལབ་ར། ཤེས་རིག་ལས་ཁུངས་ལ་ནི་ཁ་པར་འབྱོར་རེད་ས། ང་ཅིག་ཅིག་སློབ་གྲྭ་ཡིན། ང་ལ་རག་གི་རེད་པས། ང་ལ་རག་གི་རེད་ཟེར་གི་འདུག་ས། རག་གི་རག་གི་རེད་ཟེར་ལབ་འདུག་པ། སྤུ་གུ་ནང་སྐད་ཆ་བཤད་གི་འདུག་ས། ཤེས་རིག་ལས་ཁུངས་ད་ལོ་སློབ་ཡོན་ཞེ་པོ་སྤྲད་དགོས། ཤེས་རིག་ལས་ཁུངས་བུང་བུ་ཕུད་ཀྱི་ཡིན་ཟེར་གི་འདུག་ས། ཡོད་རེད། སློབ་ཡོན་ཚང་མ་ལེན་བྱས། ཨའོ་ཟེར། ཤེས་རིག་ལས་ཁུངས་བུང་བུ་ཕུད་ཀྱི་ཡིན་ཟེར། ཤེས་རིག་ལས་ཁུངས་བུང་བུ་ཕུད་ན་རེད་བ། ང་ཚོ་བཀའ་མོལ་བྱུང་རེད། ང་ཚོ་དགའ་དགོས་ཡ་ཅིག་མ་སྡུག་དགོས་གང་ཡོད། ཁྱེད་རང་ཚོ་སློབ་སྦྱོང་ཡག་ཐག་ཆོད། ཚང་མས་བརྒྱ་ཆ་95་ལོན། ང་ཚོ་གི་བེད་ཁོ་རང་འབུམ་300་མར་སྤྲད་དགོས་བྱུང་། ཤེས་རིག་ལས་ཁུངས་བུང་བུ་ཕུད། འབུམ་300་གི་ཕུད་ཀྱི་མ་རེད་ད། ཡང་ཕུད་པ་ཡིན་ནའི་དགའ་དགོས་ཅིག་མ་སྡུག་དགོས་ཅིག་མི་འདུག་བ། མ་རེད་པས། འདི་སོང་ཙང་ཁྱེད་རང་ཚོ་ཡང་ཤེས་རིག་ལས་ཁུངས་བུང་བུ་ཕུད་ཀྱི་རེད་བསམ་མ་བསམ་ལ་ལོ། མ་སུ་རི་བོད་ཁྱིམ་བུང་བུ་ཕུད་ཀྱི་རེད་དེ། རྡ་རམ་ས་ལ་བོད་ཁྱིམ་བུང་བུ་ཕུད་ཀྱི་རེད་བསམ་མ་བསམ་ལ་མ་གཏོགས་སློབ་སྦྱོང་བྱེད་རྐྱང་བྱེད་ཤོག་བརྒྱ་ཆ་ལོན་རྐྱང་བྱེད་ཤོག་ཨ་ནི་ཁྱེད་རང་ཚོ་འབུམ་གཅིག་རག་རྐྱང་བྱེད་ཀྱི་རེད། འདི་སེམས་ཁྲལ་བྱེད་མ་བྱེད་ལ། ང་ཡང་ཤེས་རིག་ལས་ཁུངས་སྙིང་རྗེ་ལབ་ཡ་དེ་འདྲ་མ་ལབ་ན་མ་གཏོགས། དེ་འདྲའི་ལབ་ན་རོ་ཡ་དེ་འདྲའི་ལབ་མཁན་ཁྱེད་རང་སྙིང་རྗེ་ལོ་ལབ་རོ་ཡ། མ་རེད་པས། རོ་ཡ། དེ་སོང་ཙང་ཨ་ནི། ཁོ་ང་ཚོས་རེ་བ་དང་ཞེ་དྲག་བྱས་པ་ཡིན། ཡིན་ནའི་སྤྱི་ཡོངས་ཀྱི་དོ་སྣང་དང་འདི་གའི་ཆེ་རུ་འགྲོ་ས་རུ་ཞིག་འདུག་ཨ་ནི་ང་ཚོ་ག་དུས་ནས་ཞུས་བསྡད་དགོས་རེད། ཉི་མ་རེ་རེ་ལ་ཁྱེད་རང་ཚོ་ཆེད་བསྡོམས་པའི་སློབ་སྦྱོང་ཆུ་ཚོད་10་10་ཙམ་མ་བྱས་ན། ཨ་ནི་ཕལ་ཆེར་སློབ་སྦྱོང་མ་བྱས་པ་ནང་བཞིན་རེད། ཞེ་དྲག་ཞེ་དྲག་ཐོན་ཡ་ཡོད་མ་རེད། ངས་སྔོན་མ་ཟིན་ཡིན་པ་ཡང་། ང་ཧར་ཝར་འགྲོ་བའི་སྐབས་ལ་ཉི་མ་རེ་ཆུ་ཚོད་ག་ཚོད་སློབ་སྦྱོང་བྱེད་དགོས་རེད། ལ། ཆུ་ཚོད་13་རེད་བ། 14། 15 16་མཚམས་མཚམས། ཉི་མ་རེ་རེ་རེད་ད། གཟའ་སྤེན་པ་ཉི་མ་མཐུད་པ་རེད་ད། གཟའ་པ་སངས་དགོང་དག་གཅིག་པུ་ཏོག་ཙམ་དེ་འཁྱམ་འཁྱམ་འགྲོ་གི་ཡོད་རེད། དེ་སོང་ཙང་ཁྱེད་རང་ཚོ་ཉུང་མཐའ་ལ་ཆུ་ཚོད་10་ཙམ་དེ་འདྲས་སློབ་སྦྱོང་མ་བྱས་པ་ཡིན་ན་ལམ་སང་དེ་སླེབས་ཀྱི་མ་རེད། ཉི་མ་རེ་ཆུ་ཚོད་3 3 4 4 5་དེ་ནས་རིམ་པས་རིམ་པས་ཆུ་ཚོད་10་དམིགས་བསལ་ཀོ་ལེཇ་དེ་བ་འགྲོ་དུས་སྒང་ལ་དེ་སྒྲིག་འཛུགས་སོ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 ་མེད་པ་ཡིན་ན་ཀོ་ལེཇ་ལ་དགེ་རྒན་ཡོད་མ་རེད་ད། ཁྱེད་རང་ཚོ་ཕར་ཕྱིན་ཚུར་ཕྱིན་ཟེར་མཁན་ཡོད་མ་རེད་ད། སོ་སོ་སོ་སྒྲིག་ཁྲིམས་འཁྱེར་བྱས་ཆུ་ཚོད་10་10་སློབ་སྦྱོང་མ་བྱས་པ་ཡིན་ན་ཁུངས་འཁྱོལ་གྱི་མ་རེད་ད། ཧ་གོ་སོང་། ཁྱེད་རང་ཚོ་རི་ཛལ་གྱི་དེ་འདྲའི་ཞིག་རག་གི་རེད་ད། ཨ་ནི་ལག་འཁྱེར་གྱི་དེ་འདྲའི་ཞིག་རག་གི་རེད། ཨ་ནི་སློབ་གྲྭ་ཡི་དེ་འདྲའི་ཞིག་ཚུད་ཀྱི་རེད། ཨ་ནི་མཇུག་མ་ཨ་ནི་དེ་འདྲའི་ཞིག་རེད། ཨ་ནི་མི་ཚེ་དེ་འདྲའི་ཞིག་སྐྱེལ་ཡ་རེད། ཁྱེད་ཚོ་ངས་ད་ལོ་ཞབས་འདེགས་ཞུས་པ་རེད་ད། ཞབས་འདེགས་ཞུས་ཤོག་ཧ་གོ་འདོད་ཡོད་པས། ང་ཚོ་MBBS་རྐུབ་བཀྱག་གསུམ་ཡོད་རེད། ཧ་གོ་ཡོད་པས། MBBS་རྐུབ་བཀྱག་ཌོག་ཊར་ཆགས་འགྲོ་གི་རེད་བ་ཡང་། རེད་བ། ད་ལོ་སྤུ་གུ་གཅིག་ཚུད་ཡོད་མ་རེད། གསུམ་ཀ་རྐུབ་བཀྱག་ཤོར། ཨ་ནི། གང་ཡིན་གསུང་ཡ་ལྷག་སོང་བས་ད་རྣམ་པ་ཚོ། ལ། MBBS་རྐུབ་བཀྱག་གསུམ་གསུམ་ཀ་ཤོར་ད། གར་ཤོར་གི་རེད། ད་ད་ལོ་ཁྱེད་རང་ཚོ་ནང་ནས་ད་ཁྱེད་རང་ཚོ་མཇུག་མ་ལོ་ཡིན་གྱི་རེད། ལོ་གཉིས་རྗེས་ལ། མ་ཐོན། ལོ་གཉིས་གསུམ་MBBS་རྐུབ་བཀྱག་མ་ལེན་པ་ཡིན་ན་དེ་གང་འཚམ་ཞིག་ནས་རྒྱ་གར་གཞུང་དང་ཧི་མ་ཅལ་གཞུང་གིས་ད་བོད་པ་རྐུབ་བཀྱག་སྤྲད་ཆོག་ཅེས་མི་འདུག་ཁྱེད་རང་ཚོ་རྒྱུགས་ཁོ་རང་འཕྲོད་ཐུབ་ཀྱི་མི་འདུག་ལབ་ན་ག་རེ་བྱེད་ག་ད། དེ་ནང་ནས་བོད་པ་ལ་དམིགས་བསལ་བྱས་བྱས་ཡིག་ཚད་བཏང་བའི་སྐབས་ལ། ཕལ་ཆེར་ཆེད་བསྡོམས་པའི་720་ཡིན་པ་རེད་བ། Total point། 720་ནས་ང་ཚོ་50%ལོན་མ་རེད་ད། རེད་བ། 360་ལོན་དགོས་རེད་ད། རྒྱ་གར་སྤུ་གུ་ནང་ལ་720་ནས་700་ལོན་མཁན་ཡོད་རེད། 650་ཡོན་ལེན་མཁན་ཡོད་རེད། 600་ཡོན་ལེན་མཁན་ཡོད་རེད། 550་ལོན་ཡོང་མཁན་ཡོད་རེད། 500་ལོན་མཁན་ཡོད་རེད། 400་དང་ཨ་ཅང་ཅང་། ད་ང་ཚོ་50%་ག་ཚོད་རེད། 360་རེད་པས། ལ། 360་རེད་པ། 50%། 360་བོད་པ་དམིགས་བསལ་རང་རེད་ད། བེས་ལའིན་རེད། བེས་ལའིན། ཨ་ནི། ད་50%་མ་ལོན་ད་ག་རེ་བྱེད་དགོས་རེད་ད། 360་མ་ལོན་ག་རེ་བྱེད་དགོས་རེད་ད། དེ་ཞབས་འདྲེན་ཞུས་མི་འདུག་ཞུས་དེ་ཞུས་མི་འདུག་ད་ར། ད་ཕྱི་རྒྱལ་ང་ཚོ་གཞིས་ཆགས་ཁག་དེ་མང་པོ་འགྲོ་ཡོང་དུས་སྒང་ལ་རེད། སློབ་གྲྭ་ནང་ལ་ཡིན་ཚིག་ཏུ་ཕྱི་རྒྱལ་འགྲོ་ཡ་གོ་སྐབས་ཡོད་རེད་པས། ཕྱི་རྒྱལ་འགྲོ་ཡ་གོ་སྐབས་སྤྲོད་རོགས་གྱིས་ཟེར་གོ། ཡིན་དེ་ཡིན། ང་ཚོ་དཀའ་ལས་རྒྱག་ཡ་ང་ཚོའི་འགན་རེད། མཐུན་རྐྱེན་བསྐྲུན་ཡ་ང་ཚོའི་འགན་རེད། དེ་སོང་ཙང་ཨ་ནི་ཤེས་རིག་ལས་ཁུངས་འཆར་གཞི་བཏིང་བྱས། ཤེས་རིག་བཀའ་བློན། ཨ་ནི་ཤེས་རིག་དྲུང་ཆེ། ད་ག་ནང་བཞིན་དེ་ཤེས་རིག་གི་ལས་བྱེད་ཚོ་ཨ་ནི་ཁུར་འཁྱེར་བྱས་སྐུ་ལས་བསྐྱོན་བྱས། གོང་ས་མཆོག་ཨ་ནི་ཨ་རིར་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། བོ་སི་ཊོན་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཨ་ནི་ཨ་རི་གི་མཐོ་སློབ་ཡོད་རེད་བ། མཐོ་སློབ་ཀྱི་ཨ་ནི་ཨེཌ་མི་ཤན་གྱི་Dean of Admission དང་Director of Admission ཁོ་རང་ཚོ་ཕེབས་རོགས་བྱེད་བྱས་བྱས་ཕལ་ཆེར་མི་ལྔ་བཅུ་ང་གྲངས་ཤིག་ཕེབས་པ་རེད། འདི་ནང་ནས་ཐད་ཀར་ཕྱག་ལས་རང་གནང་མཁན་30 སོ་གྲངས་ཤིག་ཕེབས་ཡོད་པས། དེ་དུས་སྐབས་ལ་གོང་ས་མཆོག་གིས་ཨ་ནི་ང་ཚོ་ཆེད་དུ་མངགས་ནས་ཡར་རེ་འདུན་ཞུས་པ་ནང་བཞིན་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ཞལ་བཞེས་གནང་ཆུ་ཚོད་1་ལྷག་ཙམ་ཁོ་རང་ཚོ་འདུག་ཨ་ནི་རྦད་ཁོ་རང་ཨ་ནི་སྤྱི་ཡོངས་བོད་པའི་གནས་སྟངས་བྱས། ད་ག་ནང་བཞིན་ཤེས་ཡོན་ཐོག་ནས་གལ་ཆེན་པོ་ཡིན་པ་ཆ་ཚང་བཀའ་སློབ་གནང་། ཁོང་ཚོ་སེམས་འགུལ་ཞེ་པོ་ཅིག་ཐེབས་སོང་། དེ་ནས་ཨ་ནི་ཁོ་ཅིག་མ་འཇོན་ནས་ཤེས་འདོད་བྱས་ཅིག་ད་ང་རང་ཚོ་འགན་ཡོད་ཙང་ངས་བྱས་མ་ཤེས། ང་ཆུང་དུས་སྐབས་སློབ་དེ་འདྲ་འཚར་ལོངས་བྱས་པ་ཡིན། གོ་སྐབས་དེ་འདྲ་རག་གི་མི་འདུག་གནང་རོགས་གནང་ཞུས། དེ་ནས་ད་ནི་ཤེས་རིག་བཀའ་བློན་ནས་གསུང་བཤད་གནང་བྱས་ཡོད་རེད་པ། འགྲེལ་བཤད་སློབ་གྲྭའི་འགྲོ་སྟངས་འགྲོ་ལུགས་ཆ་ཚང་འགྲེལ་བཤད་སྐྱོན་བྱས། འགྲིག་གི་འདུག་ད་ང་ཚོ་བོད་པ་སྤུ་གུ་བཙུགས་ཀྱི་ཡིན་ཨ་རིའི་མཐོ་སློབ་ནང་ལ། འདི་རིན་མེད་རེད་ད་རིན་མེད། ཨ་རིའི་སློབ་གྲྭ་ཚུད་པ་ལ་སི་ཀོ་ལར་ཤིབ་ག་ཚོད་དགོས་རེད། ཕིས། ལོ་བཞི་ལ། མཁྱེན་གྱི་ཡོད་པས། ཀོ་རོར་1་དང་འབུམ་20་ཙམ་རེད། སྤུ་གུ་གཅིག་ལ། རེད་བ། འབུམ་120་ཙམ་རེད་ཕལ་ཆེར། རེད་བ། ད་སློབ་གྲྭ་གཅིག་ག་ལབ་རེད་ཟེར་ན། སློབ་གྲྭ་གཉིས་རེ་གཅིག་བྱུང་རེད། ཨ་ནི་ང་ཚོ་འདི་ཡིན་ད། རིན་མེད་སྤྲད་ཀྱི་ཡིན། ཕིས་ཆ་ཚང་། དེ་ནས་ཤེས་རིག་ལས་ཁུངས་ནས་གནམ་གྲུ་ལ་གྲ་སྒྲིག་བྱས། ཕ་གི་ལ་ཟླ་བ་གསུམ་བཞི་སྦྱོང་བརྡར་སྤྲད་ཡ་གྲ་སྒྲིག་བྱས། ཡིག་ཚད་བཏང་ཡ་བྱས་རེད། ཨ་ནི་མ་གཞི་ཁོ་རང་དེ་SAT་ལབ་ནས་ཡིག་ཚད་ལེན་བྱས་ཡོད་རེད། ལེན་ག་སླེབས་རེད། ཨ་ནི་ང་ཚོའི་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་རེད་ད། རྩེ་ཕུད་དགུ་ནས་བརྒྱད་ཀྱི་ཡིག་ཚད་བཏང་རེད། ཡང་100་ནས་91%་ལོན་དགོས་པ་རེད། དེ་ལོན་པ་ཡིན་ན་སློབ་གྲྭ་རྩེ་ཕུད་ཚུད་དགོས་རེད། ཡིག་ཚད་བཏང་ཁྱེད་རང་ཚོ་ཧ་གོ་ཡོད་པ་བརྒྱ་ཆ་ག་ཚོད་ལོན་པ་རེད། 51། ལོ་རིམ་གཉིས་པ་ལ་ད་ལྟ་ཡག་རུ་ཞེ་དྲག་ཕྱིན་རེད་བསམ་སོང་། ང་ཚོ་གྲ་སྒྲིག་མེད་ཙང་སྤུ་གུ་ཚོ་ཏོག་ཙམ་ཡིག་ཚད་དེ་བཏང་ནས་གྲ་སྒྲིག་མེད་ཙང་ལབ་དུས་སྒང་ལ་ལོ་རིམ་གཉིས་པ་ལ་ག་ཚོད་ལོན་པ་རེད། 60་རེ་གྲངས་ཤིག་རག་ད་དེ་ཙང་འགྲིག་མི་འདུག་ལབ་བྱས། དེ་ཤེས་རིག་བཀའ་བློན་དབུས་པའི་ང་ཚོ་ད་ང་ཚོ་མཉམ་འབྲེལ་བྱེད་དགོས། ཨ་རི་ནས་ཚོགས་པ་ཡག་པོ་ཞེ་པོ་ཅིག་ཡོད་རེད། མཉམ་འབྲེལ་བྱས་ཐུགས་རྗེ་གཟིགས། ད་བོད་པ་སྤུ་གུ་SAT་དེ་འཇོན་གྱི་མི་འདུག་ད། ཨ་རི་གི་སྲིད་འཛིན་གྱི་བུ་མོ་གཉིས་ཨ་རི་མཐོ་སློབ་འགྲོ་མཁན་ཡིན་པ་ནི་SAT་ཡིན་གཅིག་མིན་གཅིག་བཏང་དགོས་རེད་ད། Standard Aptitude Test། དབྱིན་ཇི་ཨང་རྩིས་ཚན་རིག་སྤྱི་ཚོགས་ཚན་རིག་ག་རེ་ལེན་གྱི་ཡིན་གཅིག་མིན་གཅིག་བཏང་དགོས་རེད་ད། ཐར་ས་ཡོད་མ་རེད། ད་བོད་པ་ཡིན། ང་ཚོ་བེད་ཁོ་ར་1959 Tibet was occupied, we crossed the Himalayan mountain, we are refugee, very poor, depressed, suppressed, repressed རེད་བ། ད་སྐྱོར་བྱས་སྡུག་སྐད་ཞེ་པོ་ཅིག་བརྒྱབ་བྱས། ཁོ་རང་དམིགས་བསལ་ནང་ནས་དམིགས་བསལ་ཅིག་SAT་མ་དགོས་བྱས་ཤོག་ད་ཊོ་ཧྥེལ་གཅིག་པོ་བྱས། ཊོ་ཧྥེལ་ལ་ག་རེ་མཁྱེན་གྱི་ཡོད་པས། Test of English as a Second Language། ད་རང་ཨིན་ཇི་རེད། 120་ནས་100་ལོན་དགོས་རེད་ད། 101། ད་100་ནས་91་ལོན་ཁག་པོ་ཡོད་ན་120་ནས་101་ལོན་ལས་སླ་པོ་འདུག་ཡ། ཟླ་ཉིན་ལོ་ང་ཚོ་སློབ་ཕྲུག་གསུམ་བདམས་པ་རེད། རེད་བ། སློབ་ཕྲུག་གསུམ་བདམས། དགའ་ལྡན་ཕོ་བྲང་གསོལ་རས་སྙན་གྲགས་ཆེ་བའི་རེད་བ་ད། དགའ་ལྡན་ཕོ་བྲང་གསོལ་རས་རག་མཁན་90%་རག་མཁན། ང་ཚོ་མཛད་སྒོ་ལ་གདན་འདྲེན་ཞུས་བྱས་ལག་ཁྱེར་ཕུལ་བྱས་མི་མང་ཚང་མས་ལག་པ་བརྡབ་མཁན། ད་ཊོ་ཧྥེལ་ད་120་ནས་101་ད་ཡིན་ཤག་ཤག་བྱས་བློ་བདེ་བོ་བྱས་བྱས་ཕ་གི་སློབ་ཡོན་དམིགས་བསལ་SAT་བཏང་མ་དགོས་བྱས་ཊོ་ཧྥེལ་དེ་ལས་ལྷག་ཡོད་རེད་བསམ་རེད་ད། ཊོ་ཧྥེལ། གཉིད་སྐྱིད་པོ་ཁུག་བྱས་ད་ལས་སྤུ་གུ་གསུམ་འགྲོ་གི་ཡོད་ཤག་ཚིག་དེ་རེད། ཊོ་ཧྥེལ་ཡིག་ཚད་ཞིག་བཏང་སོང་ཧོན་འདྲ་འཐོར་སོང་། སྤུ་གུ་དང་པོ་གི་104་ནས་ཞིག་ལོན་ཤག 120་ནས། གཉིས་པ་གི་ག་ཚོད་རེད། 96་རེད་ཁོ། ང་ཚོ་94་ཞིག་ལོན་ཤག་གསུམ་པ་གི་87་ནས་ཞིག་ལོན་ཤག་ང་ནི་ཧང་འདྲ་སངས་སོང་། མགོ་ཡི་ན་སོང་། རེད། ཆམ་པ་ཡི་རྒྱག་སོང་། དངོས་གནས་ད་ལྟ་ཆམ་པ་ན་ཤེས་སོང་། ལ་མགོ་མེད་དེ་ཟ་བོ་བྱུང་ས་ག་འདྲ་ཆེ་བ་རེད་བསམ་བསམ་རེད་ལ། ད་གར་ཆེ་བ་ལ་ད་ཁྱེད་རང་ཟེར་ད་གར་ཆེ་བ་ད་ང་ཚོས་ཤེས་རིག་ལས་ཁུངས་ཐོག་གར་ཆེ་བ་ད་ཁྱེད་རང་ཟེར་ད་ཡིག་ཚད་མ་བཏང་བཙུགས་རོགས་ཞིག་ལ་འདི་འདྲ་ལ་ར་མ་ད་མ་རེད་པས། གནམ་གྲུ་ཅིག་བཏང་རོགས་གྱིས། སྤུ་གུ་ཚང་མ་འདི་ལ་ལོ་ཤར་རྒྱག་མཐོ་སློབ་ཕ་གི་ཡིག་ཚད་བཏང་མ། ཡིག་ཚད་བཏང་ཕེལ་ལ་ནི་ཕེལ་གི་མ་བཏང་རོགས་གྱིས། ཤར་རྒྱག་ལགས་ཀྱི། ད་ངོ་ཚ་པོ་འདྲ་པོ་ཞིག་འདུག་བ་ལ། ད་འདི་གའི་རེ་རེ་བཤད་ཡོང་དུས་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་བཀའ་ཤག་ལྟ་གྲུབ་གསུམ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད་བ། རང་ཁ་རང་གསོ་ག་རེ་ཟེར་ན། གཞན་བརྟེན་མ་བྱེད་ཟེར་བ་རེད་བ། རང་ཁ་རང་སོ་སོ་རྐང་པ་ལངས་ཐུབ་པ་བྱེད་ཀྱིན་ཟེར་བ་རེད་ད། སོ་སོ་རྐང་པ་ལངས་ཐུབ་པ་ལ་དང་སོ་སོ་འཇོན་ཐང་ནུས་པ་ཆ་ཚང་དགོས་རེད་མེད། ང་ཚོ་འཇོན་ཐང་མི་འདུག SAT་ཤེས་ཀྱི་མི་འདུག་དེ་ཤེས་ཀྱི་མི་འདུག་ཕ་གི་མི་འདུག་ཐུགས་རྗེ་གཟིགས། གཅིག་གནང་རོགས་གནང་། གཉིས་གནང་རོགས་གནང་། གསུམ་གནང་རོགས་གནང་ལབ་དུས་སྒང་ལ། ང་ཚོ་ཡིན་ན་ཡང་མགོ་འཁྱག་ནས་འགྲོ་ཡ་ཚབ་ལ་བོད་སྤུ་གུ་སླེབས་ཟེར་དུས་སྒང་ལ་ད་ག་རེ་འདྲ་བྱེད་འགྲོ་ཡོད་ན། MBBS་རྐུབ་བཀྱག་གསུམ་དེ་ཤོར་སོང་། ཨ་རི་འགྲོ་ཡ་རྐུབ་བཀྱག་གསུམ་དེ་ཤོར་སོང་། གཅིག་མ་གཏོགས། ཁྱེད་ཚོ་ངས། ཁྱེད་ཚོ་འདི་འདྲ་བྱས་རེད་པས། རེད་པས་མ་རེད་པས། སྐད་ཤུགས་ཆེ་འཛིན་ད་རེད་པས་མ་རེད་པས། དངོས་གནས། དམ་བཅའ་ཁས་ལེན་ཆ་ཚང་། ཟླ་ཉིན་ལོ་དམ་བཅའ་ཁས་ལེན་ཆ་ཚང་ལེན་པར་དང་ཡང་ཟླ་ཉིན་ལོ་ཡི་སྐད་ཤུགས་ཆེན་པོའི་ངོས་ནས་ལེན་སོང་། ཁ་སང་ང་བོད་ཁྱིམ་ལ་ལོ་ལྟར་སྤུ་གུ་ཚོ་སྐད་ཆ་བཤད་ག་འགྲོ་ཡིན་པས་ཟེར་ཏེ་ཡིན་སྐད་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་ཡང་ང་ཚོ་འཛིན་གྲྭ་12་རི་ཛལ་སྒུག་རུ་བ་ཐང་། ལ། ཚང་མ་ཡང་གྲངས་ཀ་མཐོང་ཡ་རེད། ད་མཐའ་མ་དེ་ལ་ཡ་ཤེས་རིག་ལས་ཁུངས་ལ། དེ་སོང་ཙང་ང་ཚོ་འདི་རེད། ད་ཁྱེད་རང་ཚོ་ད་བེཆ་གཉིས་པ་ཆགས་ཡོང་གི་རེད། ད་ནི་འཛིན་གྲྭ་10་པ་འགྲོ་མཁན་ཚོ་ད་11་སླེབས་བསྡད་ཡོད་རེད་བ། 11་ད་འགའ་ཤས་12་སླེབས་ཡོད། ད་ད་ལན་10་པ་ཡིན་ཙང་ད་ཁྱེད་རང་ཚོ་11་འགྲོ་མཁན་12་འགྲོ་མཁན། ཁྱེད་རང་ཚོ་བེཆ་ནས་གྲུབ་འབྲས་དེ་མ་སུ་ནས་ཡག་རུ་ཡག་རུ་ཡག་རུ་འགྲོ་ཡ་མེད་ན། ཨ་ནི་བོད་པའི་སྤྱི་ཚོགས་སྤྱི་ཡོངས་དམིགས་བསལ་མ་འོངས་སོན་རྩ་གི་གནས་བབ། ནུས་སྟོབས། འཇོན་ཐང་། གདེང་སྤོབས་ག་ཚོད་ཡོད་མེད་ཨ་ནི་ཁ་གསལ་རུ་གསལ་རུ་གསལ་རུ་འགྲོ་གི་རེད་ད། གང་ཟག་ཁྱེད་རང་ཚོ་སྐབས་ལ་ཤེས་རིག་ལས་ཁུངས་ནས་མཐུན་རྐྱེན་ཐོག་ནས་རེད། རེད་བ། སློབ་ཡོན་ཐོག་ནས་རེད། གང་ཅི་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོས་སྤྲད་ཐུབ་ཀྱི་མི་འདུག་ཟེར་ཆགས་ཡོད་མ་རེད་ད་ལྟའི་ཆར། ལོ་10་སྔོན་ལ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འབུམ་89 འབུམ་90་མན་ཙམ་གནང་གི་ཡོད་རེད། སློབ་ཕྲུག་130་གྲངས་ཙམ་གནང་ཐུབ་ཀྱི་འདུག་ཕལ་ཆེར་30་གྲངས་40་མེད་འགྲོ། ན་ནིང་ལོ་ག་ཚོད་གནང་ཧ་གོ་ཡོད་པས། ཤེས་རིག་སློབ་ཡོན་འབུམ་340། སློབ་ཕྲུག་507། ད་དེ་ག་འཕར་བསྡད་པ་རེད་ད། བརྒྱ་ཆ་70་ལོན་ནས་སློབ་ཡོན་ཡོད་པ་བྱས། འདི་ནང་ནས་ཕམ་ཤོག་རྒྱག་སྟངས་ཡིན་ནས་ད་ང་ཚོ་ལས་སླ་རུ་བཟོས་ཡོད་པས། ད་འདི་མ་གཞི་དེ་ཁྱིམ་ལ་གསུང་གི་རེད། འཛིན་གྲྭ་12་ཡིན་ཚར་བའི་གཞུག་ལ་རྣམ་ཚོ་ཤེས་རིག་ལས་ཁུངས་ཕམ་ཤོག་རྒྱག་ཡ་ཅིག་ཨོན་ལའིན། འདི་རྒྱག་ཚར་བའི་གཞུག་གུ་ལ་རི་ཛལ་ཊི་ཐོན་པ་དང་བརྒྱ་ཆ་70་བརྒལ་འགྲོ་མཁན་ཚང་མ་ཨོ་ཊོ་མེ་ཊིག་ཕ་གི་ནས་ཚུད་འགྲོ་གི་རེད། ཁྱེད་རང་ཚོ་མིང་འདུག་ཐོན་ཡོང་གི་སློབ་ཡོན་རང་བཞིན་ཆགས་འགྲོ་གི་རེད། ཁྱེད་ཕམ་ཤོག་རྒྱག་ཡ་ཅིག་མ་གཏོགས་གང་ཡིན་ཀུན་ལས་ཀ་བྱེད་ཡོད་མ་རེད། ཧ་གོ་སོང་། འདི་གཞུག་ལ་ཤེས་རིག་ལས་ཁུངས་མར་འབྲེལ་བ་བྱེད་ཡོང་གི་རེད། ཡང་ད་རི་ཛལ་ཊི་ཐོན་ཚར་བའི་གཞུག་གུ་ལ་ཁ་པར་བཏང་བྱས་ཡི་གེ་བཏང་བྱས་འདི་འདྲ་ཅིག་བྱས་ཤོར་བ་ཁག་པོ་ཞེ་དྲག་ཡོད་རེད། གཅིག་བྱས་སོང་གཉིས་སོང་ངས་འདི་ལན་སོང་ལན་མ་སོང་འདི་འདྲ་ཡོད་མ་རེད། དང་ཚོ་ཕམ་ཤོག་རྒྱག་ཤག་བརྒྱ་ཆ་70་ཐོན་ལོན་པ་དང་ལམ་སང་ཁོ་རང་ཁྱེད་རང་སློབ་ཡོན་ཡིན་པ་རེད། ཧ་གོ་སོང་བས། དེ་བྱས་ན་དབྱེ་བ་ཕྱེ་ཡ་དང་ཅི་ཅི་བྱས་སོང་ལབ་ཡ་དེ་མི་འདུག་བ་ཡང་། དབྱེ་བ་ཞེ་དྲག་ཕྱེ་མཁན་ཡོད་མ་རེད་མ་གཞི་ནས། ད་འདུག་བཟོས་བཞག་པ་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་རང་ཆགས་ཡོང་གི་རེད། དེ་སོང་ཙང་ད་ཁྱེད་རང་ཚོ་དེ་མ་འོངས་སོན་རྩ་དེ་ཕེབས་བྱས་ཨ་ནི་ང་ཚོའི་རེ་བ་ད་ག་རང་རེད་ད། མཁྱེན་སོང་ཨ། ཁྱེད་རང་ཚོ་ཉི་མ་བརྒྱད་དེ་ནང་ལ་ཕར་ཚུར་བཀའ་མོལ་ལྷུག་པོ་གནང་། འདི་ནས་གྲོགས་པོ་གྲོགས་མོ་བཟོས། འདི་ཉི་མ་བརྒྱད་ཚར་བའི་གཞུག་ལ་ད་འཛིན་གྲྭ་11་ནང་ལ་ཁྱེད་རང་ཚོ་སློབ་ཚན་ག་རེ་ག་རེ་ལེན་གྱི་ཡིན་པ་སོ་སོ་སོ་ཐག་གཅོད་ཐུབ་པ། དེ་ནས་མཐོ་སློབ་ག་བ་ག་བ་འགྲོ་གི་ཡིན་པ། སློབ་སྦྱོང་གི་མ་འོངས་ག་རེ་ག་རེ་བྱེད་ཀྱི་ཡིན་པ། འདི་གའི་ཚང་མ་གང་ལ་གང་འཚམ་ཚོད་དཔག་ཐེབས་ཐུབ་པ་བཟོ་ཡ་རེད། གདེང་ཚོད་སླེབས་ཐུབ་པ་བཟོ་ཡ་རེད། མཁྱེན་སོང་ཨ། འདི་བྱས་པ་ཡིན་ན་རིམ་པས་རིམ་པས་ཕྱིན། ཁྱེད་རང་ཚོ་ཡར་རྒྱས་ཞེ་དྲག་འགྲོ་གི་རེད་ལ། འདི་ཕྱིན་པ་ཡིན་པ་ཡིན་ན་འདི་མཁས་པ་མང་པོ་ཞེ་དྲག་ཕེབས་ཀྱི་རེད། མི་19་ཕེབས་ཀྱི་འདུག་བ། གནད་དོན་ཁག་ཚར་19་ལ་ནི་ཁྱེད་རང་ཚོ་ལ་ནི་གནད་དོན་མང་པོ་ཞིག་རེད། ད་འདི་ཚར་བའི་ད་ལས་མཛད་སྒོ་ཚར་བའི་གཞུག་ལ་ངས་འགོ་ཁྲིད་ཟེར་མཁན་ག་རེ་ཡིན་མིན་སྐོར་ནས་བཤད་ཡ་རེད། སང་ཉིན་བོད་པ་ཡིན་ཙང་བཀའ་མོལ་ག་འདྲས་གནང་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། བོད་པའི་ཚབ་བྱས་བྱས་བཀའ་མོལ་ག་འདྲས་གནང་དགོས་དེ་ངས་སང་ཉིན་ཅིག་ཡོང་གི་ཡིན། དེ་ནས་དུས་ཚོད་ལྕོགས་སོང་ན་ང་ཡང་བསྐྱར་ཅིག་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡིན། རེད་བ། འདི་བྱས་པ་ཡིན་ན་ང་ཚོའི་སེམས་ཐག་ཉེ་བོ་ཏོག་ཙམ་ཆགས། ཨ་ནི་ཁྱེད་རང་ཚོ་གཙོ་ཆེ་ཤོས་རེ་བ་རེ་དང་ང་ཚོ་དུས་ཚོད་འདི་ག་བཏང་དགོས་དོན་འདི་ཁ་སང་རང་ང་གང་ས་ཧོན་སུར་གཞིས་ཆགས་ཕྱིན། ཧོན་སུར་འགྲོ་དུས་སྒང་ལ་ང་ཚོ་ཁ་སང་ཁྱེད་མོན་གྷོ་ལ་སློབ་གྲྭ་གུང་སེང་རེད་ཟེར། ཡིན་ན་ཁྱེད་མར་སྤུ་གུ་ག་ཚོད་ཡིན་ན་སྐད་བཏང་ཤོག་ཟེར་ལབ་ཡིན། ཨ་ནི་སྤུ་གུ་200་སླེབས་སོང་། ཁོ་རང་དེ་སླེབས་བསྡད་ཡོད་རེད་འགའ་ཤས། སླེབས་སོང་། ཁོ་རང་ཚོ་ཡང་ང་ཚོ་ཆུ་ཚོད་2་ལྷག་དུས་ཚོད་བཏང་ཡིན། བཏང་དགོས་དོན་དེ་ཁྱེད་རང་ཚོ་ནང་རེ་རེ་གཉིས་གཉིས་གསུམ་གསུམ་མང་པོ་རབ་ཏུ་བྱུང་ན་ཚར་ཆ་ཚང་ཡག་པོ་ཆགས་ན་བསམ་པའི་ཐོག་ནས་ང་ཚོ་དུས་ཚོད་འདི་བཏང་བྱས་འགྲོ་བསྡད་དགོས་པ་རེད་མ་གཏོགས་གཅིག་པའི་ཡང་སྲིད་སྐྱོང་དང་ཤེས་རིག་བཀའ་བློན་དེ་ཚོ་དུས་ཚོད་འབེལ་དྲགས་ནས་མ་རེད་ད། ཧ་གོ་སོང་བས། ང་ཕར་ཡོང་རོགས་བྱེད་ཚུར་ཡོང་རོགས་བྱེད་ཡོང་མཁན་མང་པོ་ཞེ་པོ་ཞིག་འགྲོ་དགོས་ཀྱི་རེད། བྱེད་དགོས་ཀྱི་རེད། ཡིན་ནའི་འདི་གི་གཞན་དག་མེད་པ་བྱས་བསྡད་ཡོང་དགོས་དོན་འདི་ཤེས་ཡོན་གལ་ཆེན་པོ་རེད། སློབ་ཕྲུག་གལ་ཆེན་པོ་རེད། མ་འོངས་སོན་རྩ་གལ་ཆེན་པོ་རེད་བྱས་པའི་ཐོག་དུས་ཚོད་བཏང་དགོས་པ་རེད་ད། མ་གཏོགས་གཅིག་པུ་དུས་ཚོད་ལྷག་བཞག་པ་གང་ཡིན་མ་རེད་ད། ངས་འདི་ལྷག་ཞུ་མི་དགོས་པ་བྱས། ཨ་ནི་ཉི་མ་བརྒྱད་རིང་ག་ལ་བཀའ་བསྡུར་གནང་། སྒྲུང་བྱས་སིར་བྱས། ཨ་ནི་སྐྱིད་པོ་བཏང་། རང་ཡང་སྐྱིད་པོ་བཏང་ཟེར་དུས་གི་ཊར་བཏང་གཞས་བཏང་དེ་གཅིག་པུ་ཟེར་གོ་མ་བསྡད་ཆེ་བར་ད། སྐྱིད་པོ་བཏང་ཟེར་དུས་ཁོང་ད་ད་རེས་གོ་སྐབས་རག་བཞག་པ་འདི་དངོས་གནས་རང་ང་དེ་སློབ་གསོ་ལེན་གྱི་ཡིན་རེད་བ། སྦྱང་གི་ཡིན་བསམ་བསམ་བྱས་བྱས་ནས་བསམ་བློ་བཏང་དགོས་རེད་བ། ཡང་འདི་བྱས། ཨ་ནི་ཁྱེད་རང་ཚང་མ་ཨ་ནི་མ་འོངས་པ་དང་ང་ཚོའི་རེ་བ་ཡོད་ནའི་མེད་ནའི་འདི་ཁྱེད་རང་ཚོ་རེད། འདི་སོང་ཙང་ཨ་ཡོད་ནང་གི་ད་ཡོད་ད་ཡོད་ནའི་མེད་ནའི་ཁྱེད་རང་ཚོ་རེད་བ། ཡང་འདི་སོང་ཙང་ཨ་ནི་ཉི་མ་བརྒྱད་འདི་སྐྱིད་པོ་བཏང་ན། འདི་ཤེས་རིག་ལས་ཁུངས་རྡོ་སོལ་སྟོབས་ན་འདི་བཏང་ན་དགེ་རྒན་གྱིས་དུས་ཚོད་འདི་ག་བཏོན་ཡོད་རེད། ཁྱེད་རང་དུས་ཚོད་འཕྲོ་བརླག་མ་བཏང་རེད་བ། སློབ་གསོ་ཡག་ལ་ང་ཚོ་ཁྱེད་རང་ཚོ་དོ་སྣང་ཡག་པོ་བྱས་བྱས་བྱས་ཞུ་ཡ་ཡིན། བསྐྱར་དུ་2015་ལོའི་ལོ་གསར་པ་གི་ཉི་མ་གཉིས་པ་དེ་ལ་ཁྱེད་རང་ཚང་མ་མཇལ་ནས་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ། དེ་རིང་འཛིན་རིམ་10པའི་སློབ་ཕྲུག་ཟབ་སྦྱོང་གི་དབུ་འབྱེད་བཀའ་སློབ་ལམ་སྟོན་གནང་བ་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ནས་མཛད་རིམ་མཐའ་མ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཀྱི་མཛད་རིམ་ཆགས་བསྡད་ཞུ་ཡས་ཡིན། དང་ཐོག་དཔལ་ལྡན་སྐུ་ངོ་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ལ་ཡང་རྩ་བའི་བཀའ་ཤག་ནང་ལ་ཡང་མཛད་འཕྲིན་རྒྱ་ཆེན་པོ་ཞུ་གི་ཡོད་རེད། ཡིན་ན་ཡང་དེའི་གོང་དུ་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་མཆོག་ནས་དུ་སུ་དབུ་འབྱེད་འདི་ཟབ་སྦྱོང་གི་ངོ་སྤྲོད་གནང་བའི་སྐབས་སུ་གསུངས་པ་ནང་བཞིན་རེད། སྐུ་ངོ་ལ་མཛད་འཕྲིན་ཆེན་པོ་ཞུ་གི་ཡོད་པ་ཡིན་ན་ཡང་ང་ཚོ་ཤེས་རིག་ལས་ཁུངས་ཀྱི་དུ་སུ་རེ་འདུན་ཞུས་པ་ནང་བཞིན་གྱི་དེ་རིང་སྐུ་མགྲོན་གཙོ་བོ་ལ་ཡང་དུ་ཞལ་བཞེས་གནང་བྱས་དུ་དངོས་སུ་ཞབས་སོར་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་འཛིན་རིམ་10པའི་གི་ཟབ་སྦྱོང་འདི་གི་ཐོག་མཐའ་བར་གསུམ་གྱི་ལས་དོན་ལ་ཡང་ཨ་ནི་བཀའ་སློབ་ལམ་སྟོན་དང་ནང་བཞིན་གྱི་དུ་སུ་ཕྱག་རོགས་གནང་མཁན་ལ་ཡང་ཤེས་རིག་བཀའ་བློན་གཙོས་པའི་གི་དྲུང་ཆེ་ལྷན་རྒྱས་ནས་དུ་སུ་ང་ཚོ་འབྲེལ་ཡོད་ལས་བྱེད་ཚོ་ལ་ཡང་ལམ་སྟོན་ཟབ་པོ་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་རྗེས་ལ་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་གཏན་ཉིན་སློབ་གྲྭ་ཁག་གི་ད་ལྟ་སློབ་ཕྲུག་འགན་འཁུར་བ་རྒན་ལགས་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་སློབ་ཕྲུག་རྣམ་པ་ཚོ། ཨ་ནི་ཟབ་སྦྱོང་འདིའི་ནང་ལ་ཡང་དངོས་སུ་གནམ་གཤིས་དཀའ་ངལ་དང་ད་ག་ནང་བཞིན་འགྲིམ་འགྲུལ་དཀའ་ངལ་གང་ལ་མ་འཛེམས་པར་དངོས་སུ་བདེ་བར་འབྱོར་ཐུབ་པ་དེ་ལ་ཡང་ཨ་ནི་ངས་ལྷག་པར་དུ་ད་ལྟ་ཅིག་གི་སྣེ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་ཚོ་མི་སྒེར་གཅིག་ཡིན་པ་ཡིན་ན་ཡང་། ཕ་མ་གཅིག་ལ་ཆ་བཞག་པ་ཡིན་ན་སྤུ་གུ་གཅིག་གཉིས་འགྲིམ་འགྲུལ་བྱེད་པའི་སྐབས་སུ་གསུང་སྐད་ཞེ་པོ་ཤོར་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་རྒན་ལགས་རྣམ་པ་ཚོས་ཀྱི་དངོས་གནས་ད་ལྟ་མེ་འཁོར་དཀྱུས་མའི་ནང་ལ་ཡ་ཨ་ནི་ཉིན་མཚན་མང་པོ་བསྡད་ནས་འདུག་སེ་རྡ་རམ་ས་ལ་ལ་ཡ་ཕེབས་དགོས་པ་དེ་འདྲའི་གི་སྐུ་ངལ་ཡོད་པ་ཡིན་ན། དགེ་རྒན་གཅིག་གིས་སློབ་ཕྲུག་15ནས་16 12 13 འདི་འདྲའི་ཅིག་གི་སྣེ་ཁྲིད་ནས་ཨ་ནི་རྡ་ཤོད་བོད་ཁྱིམ་འདི་ལ་འདུག་དངོས་སུ་ཕེབས་ཐུབ་པ་དེ་ལ་ཡང་དངོས་གནས་རྒན་ལགས་རྣམ་པ་ཚོ་གི་སྙིང་སྟོབས་ལ་ཡང་བསྔགས་བརྗོད་དང་རྗེས་སུ་ཡང་ཞུ་ཡི་ཡིན། དེ་ནས་ཤེས་རིག་ལས་ཁུངས་ཀྱི་ད་ལྟ་ཚོགས་འདུ་དང་ཟབ་སྦྱོང་ཅིག་ཆེན་པོའི་རིགས་ཚོགས་བཅར་བ་གྲངས་ཚད་མང་པོ་ཡོད་པའི་ཟབ་སྦྱོང་རིགས་ཡིན་པ་ཡིན་ན། ང་ཚོའི་རྡ་རམ་ས་ལ་གི་ཨ་ནི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་གང་རུང་ཞིག་ནང་ལ་ཡང་སྐྱབས་འཇུག་མ་ཞུ་ཀ་མེད་ཆགས་ཀྱི་ཡོད་པ་སོང་ཙང་། ད་ལན་ན་ནིང་ནང་བཞིན་གྱི་ད་ལོ་ཡང་ཨ་ནི་རྡ་ས་དབུས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་འདུག་སེ་རྡ་ཤོད་བོད་ཁྱིམ་ནང་ལ་ཡང་ཨ་ནི་སྤྱི་ལོ་2015ལོའི་གི་འཛིན་གྲྭ་10པའི་གི་ཟབ་སྦྱོང་འདི་འདུག་སེ་ཚོགས་སྐོང་གནང་ཆོག་པའི་གི་བཀའ་འཁྲོལ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་ནས་ཁ་སང་ང་ཚོ་འདུག་སེ་ངོ་སྤྲོད་རོབ་ཙམ་ཞུས་པ་ནང་བཞིན་རེད། ཟབ་སྦྱོང་འདི་དངོས་སུ་ལག་བསྟར་སྐབས་སུ་ཚགས་ཚུད་པོ་དང་ལམ་ལྷོང་ཡོང་ཡས་ལ་ཡང་ཨ་ནི་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱིས་གཙོས་པའི་གི་དགེ་ཆེ་ད་ག་ནང་བཞིན་གྱི་ཟབ་སྦྱོང་འདིའི་ནང་ལ་ཕྱག་རོགས་གནང་མཁན་གྱི་དགེ་ལས་རྣམ་པ་ཚོ་གི་མཐུན་འགྱུར་ཟབ་མོ་དེ་ལ་ཡང་མ་བརྟེན་པ་ཡིན་ན་ང་ཚོ་ཟབ་སྦྱོང་འདི་ལྟ་བུ་འདི་ཨ་ནི་ཚགས་ཚུད་པོ་ཅིག་གོ་སྒྲིག་ཞུ་ཐུབ་ཡས་ལ་ཡང་སྐུ་ངལ་འཕྲད་ས་རེད། དེ་སོང་ཙང་ད་ལན་ཡང་རྣམ་པ་ཚོའི་ངོས་ནས་ཡང་མཐུན་འགྱུར་གང་ཅིའི་ཐོག་ལ་ཡང་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་ལྟ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་ངོས་ནས་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཁག་ཅིག་ནས་ང་ཚོ་སྤུ་གུ་ཚོས་ཀྱི་ཡ་ཕོགས་འགེབས་དང་ད་ག་ནང་བཞིན་གྱི་ཡང་ཅིག་ཟབ་སྦྱོང་འདི་ནང་ལ་ཡ་དགོས་མཁོ་ཆེ་བའི་གི་ཅ་དངོས་རིགས་དེ་གའི་དེ་ང་ཚོ་སློབ་གྲྭ་ནས་གཡར་དགོས་པ་དེ་འདྲ་བྱུང་ཡོད་རེད། དེ་ཡང་སྤྱི་ཁྱབ་ཡིག་ཚང་གི་བཀའ་འཁྲོལ་ཐོག་ནས་སློབ་གྲྭ་ཁག་སློབ་གྲྭ་འགན་འཛིན་སོ་སོ་གིས་འདུག་སེ་གཡར་གནང་བ་སོང་ཙང་ཨ་ནི་ང་ཚོ་ཟབ་སྦྱོང་འདི་གོ་སྒྲིག་ཞུ་བ་ལ་ཡ་ཐུགས་ཕན་གསོས་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་རྡ་སྟེང་བོད་ཁྱིམ་ནས་ང་ཚོ་སློབ་ཕྲུག་50ཙམ་ལ་ཡ་ཉལ་ཆས་འདང་གི་མེད་པ་སོང་ཙང་ཁ་སང་ང་ཚོ་ལས་བྱེད་ཁག་ཅིག་རྡ་སྟེང་བོད་ཁྱིམ་ཨ་ནི་ཁྱིམ་ཚང་གི་འགན་འཛིན་རྒན་དངོས་གྲུབ་དབང་འདུས་ལགས་ལ་ཡ་རྡ་ཤོད་སློབ་སྤྱི་གི་བརྒྱུད་ནས་ཡ་འདུག་ཉལ་ཆས་ཕོགས་འགེབས་50ཐམ་པ་ཅིག་གཡར་རོགས་གནང་ཞུས་པ་ནང་བཞིན་གྱི་རྡ་སྟེང་བོད་ཁྱིམ་ནས་རིན་མེད་ཐོག་ལ་ཡ་འདུག་སེ་སྐྱབས་འཇུག་གསོལ་རས་གནང་སོང་། དེ་ཡང་ཨ་ནི་ང་རང་ཚོ་དེ་རིང་ཚོགས་ཐོག་འདིའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་དེ་རིང་འཛིན་རིམ་10པའི་གི་ཟབ་སྦྱོང་དབུ་འབྱེད་མཛད་རིམ་འདི་ཨ་ནི་རྒྱལ་ཁའི་ངང་ནས་གྲུབ་པ་ཡིན། ཐུགས་རྗེ་གནང་།